འདི་ཀུན་མཁྱེན་འཇིགས་མེད་དབང་པོའི་ཆབ་ཤོག་འདི་ནང་ནས་པཎ་ཆེན་དཔལ་ལྡན་ཡེ་ཤེས་ད་ཆུ་ད་གི་ཡར་འབུལ་ནི་གི་དེ་མོ་གི་ཆབ་ཤོག་རིགས་ཆ་ཚིག་གི་ཆུ་སློབ་ཁྲིད་གསུམ་མིན་ཐོག་མ་མའོ། པཎ་ཆེན་རིན་པོ་ཆེ་ཡར་འབུལ་ནོ་གི་ནང་ནས་བར་སྐབས་ཚིགས་བཅད་དེ་ཟེར་གོ་ཀ། དེའི་འཕྲོ་མ་གཉིས་ཀ་ད་ཕལ་ཆེར་པཎ་ཆེན་རྒྱ་ཕེབས་ཀྱི་ཐད་སོ། ད་དུས་ད་ཀུན་མཁྱེན་འཇིགས་མེད་དབང་པོ་སྤྱིར་གི་སྐུ་འཁོར་ཚང་མ་ད་ཆུ་བོ་ད་གི་ལྷ་འབྲུམ་གི་མེ་ཏོག་འདེབས་རྒྱུ་དེ་འདི་ཁོང་རིགས་གི་བཀའ་བབས། དེའི་ཐོག་མ་དེ་ཁོང་རིགས་གི་ཞལ་ལེན་དེ་འདྲ་མ་གནང་། ད་ཁོང་གི་བཀའ་རྒྱུ་རེད། འགྲུབ་རྒྱུ་མ་རེད་ཟེར། མཐར་ང་ཆི་ཟིག་རེད་ཟེར་ན་པཎ་ཆེན་རིན་པོ་ཆེ་བཀའ་གཅོག་མ་ཕོད། དེ་ཡིས་ད་ཞལ་ལེན་ཡིས་བཏང་ནས་རྫ་དེ་གི་མེ་ཏོག་བཏབ་ནོ་ད་དེ་ཚང་མ་ལམ་ལྷོང་བ་སོང་། དེ་ཡིས་ཡར་འདི་ཡིན་ནོ་དེ་མོ། ད་འདི་མེ་ཏོག་བཏབ་ནོ་འདི་སྤྱིར་གི་མང་ང་ཟིག་ཡོད་གི་ཡོད་གི་ད་ར། ཆེས་གཙོ་བོ་དེ་ལྷ་འབྲུམ་གི་འབྲུམ་པ་གི་ཧོང་བོ་སྟེང་ང་རྨ་བུད་བཏང་ནོ་དེ། གོ་ར་ད་ར་འདི་ཅང་པོ་འདི། ནང་ང་ཧྲི་ཡི་དེ་ཡི་ད་དེ་ཡི་སྨན་ཟིག་ད་ལི་ཇོ་ནེ་འགོ་ཁ་སྡེབ་སྦྱོར་གི། དེ་མི་ཟིག་འདི་ཡི་ད་སྨན་ཐུབ་ད་ཚིག་གི་བོར་གི་ལྷ་འབྲུམ་ཟིག་ཡང་མོ་ཟིག་བྱུང་དེ་གི་ནི་ཐར་ཇོ་ནི། དེ་མི་ཟིག་འགོ་ཁ་ད་དེ་ཁར་སང་ཟིག་གོ་ནོ་ས་ཆུ་དྲོན་ཆག་མཚམས་ས་དེ་མི་ཟིག་ནི་འདེབས་དགོ་ནི་དེ་འགོ་ཁ། དེ་གི་ད་ཐམས་ཅད་འདི་རྡོ་དྲིལ་ར་ད་གི་འདི་ཟིག་གོ་ཐ་ད་འདི་ནང་ན་ད་གི་ཆུ་ཐམས་ཅད་རྡོ་དྲིལ་འདི་འདྲ་གོ་ཐ་ད། འདི་ཚིག་གེ་ཟིག་ད་གི་འདི་ར་ཡི་དོ། འདི་ཆུ་ང་འདི་ཤོག་གྲངས་བཞི་བ་གི་ངོ་ན་ཡོད་གི་ད་ར། པཎ་ཆེན་དཔལ་ལྡན་ཡེ་ཤེས་འབུལ་རྒྱུ་འདི། སྐམ་འཕྲང་འདི་ཡན་ན་ཅིག་འོ་ཇོ་འདི་ན། ཐེ་ཚོམ་བྲལ་ཡང་མ་དག་གདུལ་བྱའི་ངོར། སོམ་ཉི་ཚ་བས་གདུང་བའི་ཟོལ་འཛིན་པ། ཡེ་ཤེས་གཉིས་འཐུང་རྔུལ་ཆུའི་ཐིག་ལེ་ཅན། གཏམ་སྙན་བདུད་རྩིའི་མཚོ་འདིར་དགྱེས་བཞིན་རོལ་ཟེར་གོ་ནོ། འདི་ལྟ་གི་ཡེ་ཤེས་གཉིས་འཐུང་ལྷག་པ་དང་རྔུལ་ཆུའི་ཐིག་ལེ་ཅན་ཟེར་ནོ་འདི་ཆི་ཟིག་ཟེར་ན་ཟེར་དམ་རྡོ་དྲིལ་ལྟར། ད་ཡི་དེ་རིང་ང་སྔོན་ར་དགོན་པའི་ནང་ཅི་སོང་ཐམ་དགོན་ནང་ནས་བ་དུས་ཟིག་ད་ཡི་ཅིག་བྲིས་དུས་ཚོད་ལྟར་གི་བྱ་འདི་ག་མ་ཐ་ཟ་ནི་ང་ལན་ནི་མདོར་བསྡུས་ཟིག་ང་ལྟ་བུ་དེ་ར། འདི་ཡིན་འཇོག་དེ་མཁར་འདྲ་ཟེར། ཐེ་ཚོམ་བྲལ་ཡང་མ་དག་གདུལ་བྱའི་ངོར་ཟེར་གོ་ནོ་སྤྱིར་གི་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་གསུང་དེ་ཐེ་ཚོམ་ཡེད་རྒྱུ་མེད་ད། འོ་གསུང་ནོ་ཇི་བཞིན་འགྲུབ་ནོ་དེ་སྤྱིར་གི་ཐེ་ཚོམ་བྲལ་བ་ཟིག་ཡིན་ནི་རེད་ད། འོན་ཀྱང་མ་དག་གི་གདུལ་བྱ་གི་སྣང་ངོ་ཆི་ཟིག་རེད་ཟེར་རྒྱུ་ན། ཨ་ག་འདི་ཅིག་བ་ཅི་ཟིག་ཨེ་ཡིན་ན་བསམ་བྱས་དེ་མོ་གི་སོམ་ཉི། འོ་དེ་གི་ཚ་བ་གི་གདུང་བསྐྱེད། འོ་དེ་མོ་གི་ཟོལ་འཛིན་གོ་གི་ད་མཐར་སྔ་ཆི་ཟིག་རེད་ཟེར་རྒྱུ་ན། ཁོང་རིགས་ཀྱི་ར་བཀའ་དུ་བབ་དུས་ཐ་སོ། ཡེ་ཤེས་གཉིས་འཐུང་རྔུལ་ཆུའི་ཐིག་ལེ་ཅན་ཟེར་གོ་ནོ་འདི་ཁོང་རིགས་ཀ་སྦྱར་དགོས་ཁ་འདྲ་ཟེར། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་རྒྱུད་ཀྱི་རྣམ་མཁྱེན་དེ་སྦྱར་དགོས་ཁ་འདྲ་ཟེར། དེའི་ཐུགས་དགོངས་པ་དག་གཉིས་འཐུང་དབང་པོ་དེ་གླང་པོ་ཆེ་གཟུགས་སུ་བཀོད། དེ་ར་ཆི་ཟིག་རེད་ཁོང་གི་གསུང་འདི་ད་ཡག་པ་ཟིག་མ་བསྒྲུབ་ཐལ་བསམ་མེད། ཧར་འདེད་རྒྱུ་ན་ཐུགས་ཁྲལ་ཡིན། དེ་ཡི་བཀོད་དུས་ཐ་སོགས་བློ་རྒྱག་ག་ད། དོན་དག་འདི་འགྲུབ་སོང་ནོ་གི་གཏམ་སྙན་དུ་དཔེར་ན་ཁྱིམ་ཚོ་ཟིག་གི་གཟུགས་སུ་བཀོད་དུས། ད་ཁྱེད་ཀྱི་ད་གི་ཡེ་ཤེས་ཀྱི་ཐུགས་དེ་གཉིས་འཐུང་དབང་པོ་དེ་རྔུལ་ཆུའི་ཐིག་ལེ་བཟུང་བའི་བརྡ་དོན་ནོ། ཚ་བའི་གདུང་བ་ལ་སོགས་པ་གི་ལུས་གདུང་བའི་དེ་ཡི་བརྡ་དོན་ནོ། བློ་རྒྱག་ག་གཏམ་སྙན་གྱི་བདུད་རྩིའི་མཚོ་འདི་ཁོང་རིགས་ཁོང་གི་ཡ་ར་འདི་ཡི་བཏང་ནི་ར། ད་གླང་པོ་ཆེ་ཚ་བའི་གདུང་དུ་བན་མཚོ་གི་ནང་ནས་བསིལ་བ་གི་རེག་བྱ་སྟེར་ཐུབ་གི། དེ་བཞིན་དུ་ཁྱེད་ཀྱི་ཐུགས་དགོངས་བཞིན་དུ་དོན་དག་འདི་འགྲུབ་སོང་ནོ། ཐུགས་ངལ་གསོ་ཐོབ་རྒྱུ་རེད་ཟེར་གོ་ནོ་དེ་མོ་ཟིག་གི་དོན་དེ་ཡིན་ཁ་འདྲ་ཟེར། དེ་ག་ད་འདི་ཆུ་བོའི་ཁ་གསབ་ཟེར་ན་དེ་བཤད་རྒྱུ་ཟིག་སྤྱིར་གི་ཡིན་གྱི་ན་འདི་བློ་བཟུང་འདི་རེད། ད་ཆུ་བོའི་བླ་བྲང་འདི་དུ་སོང་མཚོན་གྱི་ན། ད་ཧོར་གི་སྙན་ངག་མེ་ལོང་མ་ད་དེ་མོ་ཁྲིད་བཏང་དེའི་ཐག་ག་ནས་ད་འཇིགས་མེད་དབང་པོའི་ཆབ་ཤོག་ཁྲིད་ཞོར་དེ་ག་ད་བློ་བཟུང་འདི་རེད། བློ་བཟུང་ཚིག་གི་ཧོར་གི་འདིའི་ནང་གི་ཐ་སྙད་རྩོམ་གཤིས་འདི་ཁ་ཚང་བོ་ད་བློ་ནས་བུ་རྒྱུ་ཟིག་གི་རྩོམ་རྒྱག་སུ་ད་དེ་བྱུང་བ་ཡོང་ནས་དེ་མོ་ཡིན་འདི་རེད། དེ་ག་བློ་བཟུང་འདི་རེད། ད་ཧན་ཆད་ཀི་བཟུང་ཡང་ཆི་ཟིག་རེད། ཆི་བོ་ད་གི་ཁར་སང་མ་བཤད་ནི་ཟིག་ག་དེ་རིང་བཤད་དགོས་རྒྱུ་ཟིག་ག་ཆི་ཟིག་རེད་ཟེར་རྒྱུ་ན། སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ། འདི་མོ་གི་གསུང་དེ་ད་གི་ཆི་བོ་སློབ་གཉེར་ཡིན། འདིའི་སྟེང་ནས་ད་གི་ལས་རྒྱུ་ཟིག་གི་བདེ་བའི་ཀུན་སློང་ཡག་ནི་གི་ད་གི་ད་རྩོམ་ཡོང་ནི་དེ་དེ་ཕན་ཐོགས་ཡོད་ཟེར། ད་ཆི་ཟིག་ཡིན་ན་ཆི་བོ་ཁྲིད་རྒྱུན་གི་སྟེང་ནས་དེ་མོ་ཡོད་ནི་རེད། རང་ཁའི་མྱི་གི་བྲིས་ནོ་ལྟ་རྒྱུ་ཟིག་གི་མྱི་སེམས་ནག་ཟིག་གི་ཕན་ཐོགས་ནི་མ་རེད། ད་དཔེ་འཇོག་རྒྱུ་ན་ཆི་མིན་འདི་ཡིན་ན་ར། ད་གི་ད་ཐུགས་དགོངས་དེ་ཡ་མཚན་ཡིན་ནི་གི། དེའི་ཀུན་སློང་དེ་ཁྱད་པར་བ་ཡིན་ནི་གི། ད་གི་ད་སྐྱེས་བུ་དམ་པའི་གསུང་དང་དེ་ཁ་ནང་བླངས་ན་ར་འདི་སློབ་གཉེར་ཡིན་ན་ར། ད་གི་ད་ཆི་ཟིག་རེད། ཧོར་གི་རྩོམ་ཡོང་ནི་དེ་ད་ཆི་ཟིག་རེད། བྱེད་ལས་དེ་འགྲུབ་ནི་དེ་མོ་གི་ཁྱད་ཆོས་ཡོད་ཟེར་གྱི། འོ་དེ་མོ་ཡོད་གི། ད་ཆི་བོ་ད་གི་ཞོར་ར་བཤད་རྒྱུ་ཁར་ཟེར། དེ་རང་གི་ནི་ད་ཆི་བོ་ཆི་ཟིག་ག་ཐུག་གོ་གི་ཟེར་རྒྱུ་ན་ལྕང་སྐྱ་རིན་པོ་ཆེ་ཕུལ་ནོ། འདི་ཞེ་ཡིག་འདི་ཐུག་ཏོ། ད་གི་ད་ལ་ལ་གི་སེམས་མ་དེ་མོ་ཤར་རྒྱུ་རེད། འདི་ནང་ན་དེ་ན་ད་དེའི་ཐད་སོ་གི་རྒྱལ་བ་པཎ་ཆེན་གཉིས་ཀ་དབུས་གཙང་ན་ཡོད་ནོ་རེད། རྒྱལ་དབང་རིན་པོ་ཆེ་ཆི་ཟིག་ག་ཞེ་ཡིག་མ་ཡོད་དེ་ན་ཟེར་རྒྱུ་ཟིག་གི། ཀུན་མཁྱེན་འཇིགས་མེད་དབང་པོ་ལྷ་ས་ན་བཞུགས་སྡོད་ནས་སློབ་གཉེར་གནང་གོ་ནི་སྐབས་དེ་རྒྱལ་དབང་བདུན་པ་སྐལ་བཟང་རྒྱ་མཚོ་དགོངས་པ་རྫོགས་སོང་། ཁོང་རིགས་དབུས་གཙང་ནས་ལོ་8་ད་དེ་བཞུགས་ནི་རེད། ལོ་7་པ་མ་བུ་ཐ་སོ་དེ་དགོངས་པ་རྫོགས་སོང་ནི་རེད། དེ་གི་ད་རྒྱལ་དབང་རིན་པོ་ཆེ་ར་ཧོན་ད་ཐུག་ན་ཡོད་ནི་དེ་མོ་ཡིན་ནི་རེད། དེ་ཡིན་ནོ་དེ་ཆི་ཞིག་གི་ཟེར་རྒྱུ་ཟིག་གི། ད་ཁོང་རིགས་དབུས་གཙང་ནས་ལོ་8་ད་བཞུགས་ནས་ལོ་7་པའམ་6་པ་དེ་མོ་ཟིག་གི་ཐ་སོ་དེ་འབྲས་སྤུངས་གི་ཚོགས་ཆེན་ནས་ད་འབྲེལ་བ་ཞིབ་བསྒྲགས་གི་ལུང་དུ་རྒྱལ་དབང་རིན་པོ་ཆེ་ཞུས་ནི་རེད། མ་ཡིས་སུ་གཅིག་གི་ད་གི་ད་ཞུ་ཐུབ་གི་མེད་ནི་དེ་མོ་ཞུས། ཚོགས་མང་ད་ལྷ་ནང་ལ་ཧོན་ད་ཁོང་རིགས་གི་དང་ཐུག་རྗེས་ནས་ དེ་མོ་ཡིན་ནི་རེད། ད་དེ་དུས་རྒྱལ་དབང་རིན་པོ་ཆེ་བདུན་པ་དགོངས་པ་རྫོགས་སོང་བས། བརྒྱད་པ་དགུང་ལོ་ཆུང་གི། ད་དེ་དུས་ཆབ་ཤོག་ཕུལ་ན་ར་ཆི་བོ་ད་གི་དགུང་ལོ་ཆུང་གི། འོ་དེ་མོ་གི་ད་སོ་རེད། དེའི་རྒྱུ་མཚན་གི་ད་རྒྱལ་དབང་རིན་པོ་ཆེ་ད་གི་འཕྲིན་ཡིག་མེད་ནོ་ཕལ་ཆེར་དེ་མོ་གི་ཡིན་ཁ་རེད་ཟེར། ད་ཁར་ཟེར་ད་གི་བཤད་དགོས་ཀྱི། ད་ག་ད་ལྕང་སྐྱ་རིན་པོ་ཆེ་འདི་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ཟིག་གི། སྤྱིར་གི་ཀུན་མཁྱེན་སྐུ་ཕྲེང་རིམ་བྱོན་འདི་བླ་སློབ་གི་འབྲེལ་བ་ཡོད་ནི། ལྕང་སྐྱ་རོལ་པའི་རྡོ་རྗེ་འདི་གོང་མ་འདི་ལྕང་སྐྱ་ངག་དབང་ཆོས་ལྡན་རེད། ལྕང་སྐྱ་ངག་དབང་ཆོས་ལྡན་འདི་ཀུན་མཁྱེན་འཇམ་དབྱངས་བཞད་པའི་བླ་མ་རེད། ད་ག་ད་ལྕང་སྐྱ་ངག་དབང་ཆོས་ལྡན་འདི་བཀའ་བབས་པའི་ཀུན་མཁྱེན་འཇམ་དབྱངས་བཞད་པ་དགོན་ལུང་གི་རྒྱུད་པ་གྲྭ་ཚང་དུ་འདེབས་རྒྱུ་གི་བཀའ་བབས་ནི་རེད། མཐར་ང་དེ་ཡི་རྒྱུད་པ་གྲྭ་ཚང་དུ་བཏབ། དེ་ཡི་དང་ཡི་ད་ཀུན་མཁྱེན་འཇམ་དབྱངས་བཞད་པ་ར་ཐུགས་དགོངས་རྫོགས། ལྕང་སྐྱ་འདི་བ་ར་ཐུགས་དགོངས་རྫོགས། ཨོ་དེ་ཡི་སོང་ཟིན་མོ། འོན་ཀྱང་ལྕང་སྐྱ་སྔོན་མ་ཡི་ཐུགས་དགོངས་རྫོགས་སོང་ནི་ཀུན་མཁྱེན་འཇམ་དབྱངས་བཞད་པའི་བླ་མ་རེད། དེ་གི་ལྕང་སྐྱ་རོལ་པའི་རྡོ་རྗེ་འདི་ཐུགས་ཐག་བཅད་ནོ་ཀུན་མཁྱེན་འཇམ་དབྱངས་བཞད་པ་རེད། ཐུགས་ཐག་བཅད་བཏང་ངས་ད་ཆེ་བོ་ཁྲི་ཀ་ད་ཆེ་ཟིག་ཧི་རྒྱུ་ནས་འགྲོ་མ་སོང་གོང་དེ་མོ་ཟིག་ཀུན་མཁྱེན་འཇམ་དབྱངས་བཞད་པ་དགོངས་པ་རྫོགས་སོང་ཟིན། དེ་མོ་ཟིག་ད་ག་ད་ལྕང་སྐྱ་རོལ་པའི་རྡོ་རྗེ་འདི་ད་ཆུང་དུས་གི་ནས་ལྷན་སྐྱེས་ཀྱི་ཤེས་རབ་རྣོན་པོ་ཅན། ངོ་མ་བོ་སྤྲུལ་སྐུ་དུ་ཡིན་ནོ་ད་ཐེ་ཚོམ་མེད་ནི་དེ་མོ་གི་རྟགས་མཚན་མང་ངོ་ན་ཡོད་ནི་དེ་མོ་ཡིན་གོ། འདིའི་ཐ་སོ་ད་ཨ་ཆེ་བོ་རྒྱ་ནག་དན་དེ་དུས་འགྱུར་ཟིག་ག་ཆེ་ཟིག་ག་ཨ་ཆེ་བོ་ད་གི་བློ་བཟང་བསྟན་འཛིན་གི་ཆོས་མཇལ་བ་ངོ་རྒོལ་ཡེད་རྒྱུ་གི་དུས་ད་གི་དུས་འགྱུར་དུ་ལངས་ནི་རེད། དུ་ལངས་ཡེ་དུ་ཡེ་དུས་བློ་བཟང་བསྟན་འཛིན་གི་དུས་འགྱུར་དུ་ལངས་སྐྱ་པོ་དུ་ཆི་ཟིག་གི་རྐྱེན་གི་རེད་དུ་ཟེར་རྒྱུ་ཟིག་གི། ཐོག་མ་རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་དུ་ཡར་ལྷ་ས་བཅའ་ཡི་སོང་དུས་ཐ་སོ། ད་དབུས་གཙང་ནས་སོག་པོ་གི་མྱི་ཚང་མ་མཐོང་ཆེན་མ་ཡིན་ནི་རེད་ཟེར་གོ། སྤྱི་ཚོགས་གི་རྒྱབ་དྲན་ནས་འདི་སྐབས་ཅིག་ངན་ཚོ་མ་བཞག་ཁུར་ཆེ་བོ་མི་སྒེར་ནས་འགྲོ་ད་རྒྱལ་དབང་རིན་པོ་ཆེ་སྤྲུལ་སྐུ་གི་ཡར་ལྷ་ས་བཅའ་ཡི་འགྱོ་གོ། དེ་ཡིན་གྱི་ན་ད་ཡ་མཚན་གི་ཅིག་མཐོང་ཆེན་ཡིན། སྔོན་གི་ད་ལྷ་བཟང་ད་དུ་སུ་ལ་མོ་ཡིན་ལྷ་ས་གི་གོ་གནས་རག་ད་ཁོང་ཆེ་བོ་ད་ད་ཐང་མཐོང་ཆེན་ཡེད་ས་ཆོས་རྒྱལ་རབས་གི་མཐོང་ཆེན་ཡེད་ས་གཙོ་བོ་ཡིན་ནོ་བསམ་མི་ཅིག་སོང་དུས་རྒྱབ་དྲན་ནས་འདི་སྐབས་ཅིག་ངོ་མ་བཞིན་དེ་མོ་ཡི་ཕྱིར་ར་ཡོང་བའི་སྐུ་འབུམ་གསེར་སྡོང་གི་མདུན་ནས་མནའ་བཅའ་ནི་རེད་ཟེར། ད་ཆོས་རྒྱལ་རབས་ངོ་རྒོལ་ཡེད་རྒྱུ་ཟེར། མནའ་བཅའ་བཏང་ངེ་ཟ་ནས་ཆོས་རྒྱལ་རབས་ཀྱི་ངོ་ཡི་མ་ལོན་ནི་རེད། མ་ལོན་ན་ད་ཆེ་བོ་ད་གི་བྱང་གི་དགོན་ཆེན་ཆེ་བོ་མྱེ་ཧྲག་དེ་མོ་ཡི་ད་ཆོས་རྒྱལ་རབས་གང་མ་དཔོན་ཟིག་ཉན་གིན་ཡོད་ཟེར་རྒྱུ་ཟིག་ནོ་ད་ཡོད་གྲོང་ཆི་ཟེར་རྒྱུ། འོ་འདི་དྲག་ནོ་ཡིན་མཚོ་སྔོན་དུས་འཁྲུག་ཟེར་རྒྱུ། དེ་མོ་ཡ་མཚན་གི་ད་འཁྲུག་པ་ཆེ་ལང་། དེ་ཡིན་ནི་རེད། དེ་ཡ་དུས་ཐ་སོ་ད་ཡུན་རིང་གི་བཀའ་འབབ་དུས་ཐ་སོ། དེ་དུས་ད་ཕལ་ཆེར་ལྕང་སྐྱ་རོལ་པའི་རྡོ་རྗེ་འདི་དགུང་ལོ་11ནས་འདྲ་ཟིག་འགོ་གི། དེ་ཡིན་དུས་ཡུན་རིང་གི་ད་ཡིན་ད་མིན་ད། ལྕང་སྐྱ་ངག་དབང་ཆོས་ལྡན་གི་སྤྲུལ་སྐུ་ཁོའི་བླ་མ་དེ་ད་གསོན་པོ་ཡི་ཆི་གཏོང་དགོས་ཟེར། ཉན་གི་ཡོད་ཡ་དེ་ཡི་བཀའ་བབས་བཏང་ནི་རེད་ཟེར་གོ། དེ་ཡི་བཀའ་བབས་བཏང་དུས་ད་ལྕང་སྐྱ་རོལ་པའི་རྡོ་རྗེ་སྤྲུལ་སྐུ་དེ་མ་ཤི་ཡ། ལོ་དེ་མོ་ཅང་ཁ་ཚང་བོ་མ་བསད་ནི་རེད་ཟེར་གོ། ད་གོང་མ་གི་བཀའ་ཡོད་གི་ཕྱིར་ར་སོང་དུས་མི་ཉན་གི་དེ་གི་ད། ལོ་ཚོད་ལྕང་སྐྱ་རོལ་པའི་རྡོ་རྗེ་དང་མཉམ་ནོ་དེ་ཁ་ཚང་བོ་མ་བསད་དེ། དེ་གི་ད་ལྕང་སྐྱ་གི་རྫ་ན་ཡོད་ནི་ད་དེ་ཅང་པོ་དེ་མོ་གི་བཀའ་ཡོད་ནོ་མི་ཤེས་གི། སྤྲུལ་སྐུ་ཆེ་དུས་ད་ནག་ནང་ཟེར་གྱི་ཡུམ་མི་གཉིས་ཀ་བྲོས། དེ་མོ་ཡི་གླེབ་དེ་ཡི་དུས་བར་ཚིག་ཟ་སྤྲུལ་སྐུ་གི་ད་འདི་ཡིན་འགྲོ་དགོས་ཡོད་ཅིག་མ་རེད། ད་ཁོའི་ཆེད་དུ་མྱི་མང་ང་གི་སྲོག་ཤོར་རྒྱུ། དེ་གི་ད་སོང་མགོ་བཏགས་གཏོང་ང་ཟེར། མགོ་བཏགས་བཏང་དུས་ད་ལྕང་སྐྱ་རོལ་པའི་རྡོ་རྗེ་ཡིན་ནོ་ཤེས་ནི་རེད། དུ་ཚིག་གི་ད་པེ་ཅིན་ནག་གདན་དྲངས། དེ་ཡི་སོང་བས་ད་ཧར་འདི་ཅི་ན་ལྕང་སྐྱ་རོལ་པའི་རྡོ་རྗེ་སྤྱིར་གི་གྲྭ་ས་ནས་དཔེ་ཆ་བལྟས། དེ་མོ་ཡི་ཁོམ་ཆེ་ཟིག་མ་འོན་ནི་རེད། མིན་ན་རང་མཁས་པ་ཆེན་པོ་གི་ད་ཡ་མཚན་ལོག་སོང་ནས་ད་ཡོན་ཧི་ཀོང་དང་འདི་གི་སློབ་གཉེར་ཡིན་ནས། དེའི་ཐ་སོ་གི་ཆི་ཟིག་རེད་ཟེར་གྱི་ན་ཨ་ཆོ་གི་ད་གི་རྒྱལ་དབང་བདུན་པ་གི་ཡོངས་འཛིན། ཁྲི་ཆེན་ངག་དབང་མཆོག་ལྡན་ཟེར་རྒྱུ་འདི་བླ་མ་ཡག་བསྟེན། ཁྲི་ཆེན་ངག་དབང་མཆོག་ལྡན་འདི་ད་དེང་སང་མཚོན་གྱི་ན་ཨ་ཆོ་གི་རབ་འབྲིང་རིན་པོ་ཆེ་ཟེར་རྒྱུ་ཟོ་ག་འོ་རབ་འབྲིང་རིན་པོ་ཆེ་འདི་སྐུ་ཕྲེང་དང་པོ་རེད། རྒྱལ་བ་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ན་བཞུགས་ནི་ར་ད་བདག་རྐྱེན་ན་གནའ་གི་དགོན་པ་རྙིང་བ་ཟིག་གི་དགོན་བདག་ཡེད་རྒྱུ་དེ་བདག་རྐྱེན་དུ་བཞིན་ན་ཟིག་རབ་འབྲིང་དགོན་པ་ས་ཡི་གདན་ས་ཁྱད་པར་བ་རེད་ཟིག་དེ་གི་བཟུང་བས་དེའི་སྐུ་ཕྲེང་རིམ་བྱོན་ན་རབ་འབྲིང་རིན་པོ་ཆེ་ཟེར་གོ་ནོ་དེ་རེད། འདི་བླ་མ་ཡག་བསྟེན། ཁྲི་ཆེན་ངག་དབང་མཆོག་ལྡན་འདིའི་བླ་མ་འདི་གང་ཡིན་ནི་རེད་ཟེར་གྱི་ན་ཨ་ཆོ་གུང་ཐང་སང་སྐུ་ཕྲེང་དང་པོ་ཁྲི་ཆེན་དགེ་འདུན་ཕུན་ཚོགས་རེད། ད་ཧར་འདི་གྱི་ན་དེ་ཡི་ད་གི་འདི་ཡི་དོན་གཅིག་གི་གཅིག་ག་དེ་ཡི་འབྲེལ་བ་ཡོད་ནི་རེད། དེ་མོ་ཟེར། དེ་གི་ད་ལྕང་སྐྱ་རོལ་པའི་རྡོ་རྗེ་གི་བླ་མ་གཙོ་བོ་དེ་ད་ཧར་འདི་གྱི་ན་ཁྲི་ཆེན་ངག་དབང་མཆོག་ལྡན། དེ་གི་རྒྱལ་དབང་སྐལ་བཟང་རྒྱ་མཚོ། དེ་གི་བཟུང་བས་ད་ཨ་ཆོ་པཎ་ཆེན་རིན་པོ་ཆེ་དཔལ་ལྡན་ཡེ་ཤེས་འདི་རིགས་འདི་ལྕང་སྐྱ་རོལ་པའི་རྡོ་རྗེ་བླ་མ་རེད། འོ་དེ་མོ་ཟེར། ལྕང་སྐྱ་རོལ་པའི་རྡོ་རྗེ་འདི་ད་ཨ་སུའི་བོད་རྩིས་ཡེད་རྒྱུ་ན་དགུང་ལོ་ཨ་ཆོ་70ཐམ་པ་འདྲ་ཟིག་བཞུགས་ནས། ད་རྒྱ་རྩིས་ལྟར་ཡིན་རྒྱུ་ན་དགུང་ལོ་69། འོ་དེ་མོ་ཟིག་བཞུགས་ནས། ད་ཕལ་ཆེར་སྐུ་ཚེ་གི་མང་ཤོས་དེ་མང་ཆེ་བ་དེ་ད་རྒྱ་ནག་ནས་བཞུགས་བཏང་ནས། དེའི་ནང་ནས་ར་ད་ཨ་ཆོ་ད་གི་འདི་ཟེར་གྱི་བཟོ་ག་འདི་ཨ་ཆོ་ད་གི་བོད་གི་དཔེ་ཆ་མང་གི་ནང་ན་ཟུང་ཀྲི་སི་ཟེར་གྱི་བཟོ་ཡིན་རྒྱུ་དེ་སུང་ཀྲུའུ་སི་ཟེར་ནས་འགོ་ཁར། རྒྱ་ཡིག་གི་པེ་ཅིན་ནས་མདོ་གི་ལྕང་སྐྱ་རོལ་པའི་རྡོ་རྗེ་ད་གི་དགོན་པ་བཞེངས་ནོ་ལྕང་སྐྱ་ངག་དབང་མཆོག་ལྡན་ནས་ད་དེང་སང་ར་དེ་དགོན་པ་དེ་ཤུལ་ཡོད་ནི་རེད། དེང་སང་ནང་འཇོག་མཁན་ཅིག་གི་མེད་གི། ད་སྒོ་ད་དུ་དམ་དྲག་གི་ནང་ད་རུང་ཕྱི་སོ་ད་གི་སྒོ་ཕྱེ་མེད་གི་མ་གཏོགས་དེ་དགོན་པ་དེ་ཡོད་ནི་རེད། དེ་ཡི་ད་གི་འདི་ཡིན་ནི། དེ་མཐར་ང་ད་རི་བོ་རྩེ་ལྔ་ད་འདི་ནས་མང་ང་བཞུགས་ནི། མཐར་ང་དགོངས་པ་རྫོགས་དུས་ར་རི་བོ་རྩེ་ལྔ་ནས་དགོངས་པ་རྫོགས་སོང་ནི་དེ་མོ་ཟེར། ད་གི་ད་ཀུན་མཁྱེན་འཇིགས་མེད་དབང་པོ་ཡར་ལྷ་ས་མ་ཕེབས་གོང་ང་དགུང་ལོ་22གི་སྟེང་ང་ དགེ་སློང་གི་སྡོམ་པ་སྒྲུབ་ནི་རེད། དགེ་སློང་དུ་སྒྲུབ་དུས་ཐད་སོ་ད་སྔོན་གྱི་བླ་སློབ་ཀྱི་འབྲེལ་བ་ལ་སོགས་པ་གི་ལྕང་སྐྱ་རོལ་པའི་རྡོ་རྗེ་དགོན་ལུང་ང་ཕེབས་སྡོད་དུས་དེ་བས་མདུན་ན་སོང་བས། དེ་ཡིས་ད་དགེ་སློང་གི་སྡོམ་པ་སྒྲུབ། དགེ་སློང་གི་སྡོམ་པ་བླངས། དེ་ཡིས་ཕྱིར་ར་ཕེབས། ད་ལྕང་སྐྱ་རོལ་པའི་རྡོ་རྗེ་ཟེར་གྱི་དེའི་ཐད་སོ་གི་སྔོན་གྱི་འཇམ་དབྱངས་བཞད་པ་གི་སློབ་མ་མང་ང་ཟེར་གྱི་ཁ་ཚང་། ད་ཀུན་མཁྱེན་འཇམ་དབྱངས་བཞད་པ་འདི་མོ་གི་སྤྲུལ་སྐུ་ཡ་མཚན། འདི་མོ་འཁྲུངས་པ་རྒྱུ་ཟིག་གི་ད་རང་ས་ཆ་ཆུང་ས་ནས་བསྡད་ན་ད་སུ་ལག་བཞག་ནི་རེད། ཡིན་ད་མིན་ད་དབུས་གཙང་ང་སློབ་གཉེར་ར་ཕེབས་དགོ་གི། དབུས་གཙང་ང་སློབ་གཉེར་ར་ཕེབས་དགོ་ན་ད་ཧར་འདི་རྒྱུ་ན་དེའི་ཐད་སོ་ད་གཡས་གཡོན་གཉིས་ཀ་ནས་དཀའ་མོ་ཟིག་ག་ཐུག་སྡོད་ནི། དཀའ་མོ་ཟིག་ག་ཆི་ཐུག་སྡོད་ནི་རེད་དུ་ཟེར་རྒྱུ་ཟིག་གི། ཀུན་མཁྱེན་འཇམ་དབྱངས་བཞད་པ་སྔ་ན་ད་གི་སྦྱིན་བདག་གི་གཙོ་བོ་སོག་པོ་གི་ལྷ་བཟང་ཅན་པོ་དེའི་སྐོར་དུ་ཡིན་ནི་རེད། དེ་གི་ད་ཨ་ཆོ་དབུས་གཙང་དང་འདིའི་ཕྱོགས་ཡིན་གྱི་ན། འཇམ་དབྱངས་བཞད་པའི་སྟེང་མི་དགའ་ནི་མང་ང་ཡོད་གོ། ལྷ་བཟང་ཅན་པོ་ད་རྫ་ནས་ཕམ་བཏང་ཟིག་མོ་རེད། དེ་ཡིན་གྱི་ན་ཡར་ར་འགྱོ་འགྱོ་ར། ད་གྲྭ་ས་དང་འདི་བླ་བྲང་དང་འདི་གི་ད་ཁྱེད་ཀ་ཕེབས་རྒྱུ་ཡོད་རྒྱུ་མ་རེད། དབུས་གཙང་ནས་སྟེང་མི་དགའ་ནི་ར་མང་གི། དེ་ཡིན་ན་དཀའ་མོ་ཡིན་གྱི་རེད་ཟེར་དུས། ད་ཨུ་ཚུགས་ཀྱིས་དེ་ཡི་ཕེབས་བཏང་། ཕེབས་བཏང་ནི་ར་ཡར་ར་སོང་དུས་ད་རྒྱལ་དབང་ད་གི་སྐལ་བཟང་རྒྱ་མཚོས་ད་ཧོན་ད་ད་གི་བདག་སྐྱོང་དང་། དེ་མོ་ཡིས་ད་འབྲས་སྤུངས་ནས་ལོ་8ད་དཔེ་ཆ་བལྟས་ཡོད་བཞུགས། མཁས་པ་ཆེན་པོ་གི་ལོ་སྔ་ན་ར་སྤྱིར་གི་རྩོད་པ་སྔོན་སོང་རེད། ད་གི་ད་བླ་བྲང་དང་འདི་གི་ར་ཁར་སང་གི་ཆེ་བོའི་བཤད་གོ་ནོ། མཁན་ཆེན་དགེ་འདུན་རྒྱ་མཚོ་ལ་སོགས་པ་འདི་མོ་ཡོངས་འཛིན་མང་ང་བསྟེན། ཧར་བྱོན་ལ་སོགས་པ་རྫོགས་སོང་ནས་དེ་མོ་གི་མཚམས་རེད། ད་ཕྱིར་ར་སོང་བའི་གཞུང་གསར་གི་ནས་ཞིག་དཔེ་ཆ་བལྟས། དཔེ་ཆ་བལྟས་དུས་ར་ཁར་སང་གི་ཆེ་བོ་ཟེར་གོ་ནོ་ལ་མོ་ཡོངས་འཛིན་ཚང་གི་ཟེར་ནི་རེད། དཔེ་ཆ་བལྟས་ཡིས་ད་རྟོགས་པ་མཐོན་པོ་གི་ལོག་སོང་ནི་རེད་ཟེར་གོ་ནོ། ད་ད་གྲྭ་ས་ནས་དཔེ་ཆ་ལྟ་གོ་དུས་ར། ཧར་ཆེ་མདུན་འདུག་པའི་དཔེ་ཆ་གི་ནང་ནས་དཔེ་ཆ་བྱིན་ནས་དེ་ཡིན་ན། མཚན་གང་བོ་དཔེ་ཆ་གཟིགས་བཏང་ཡིན། ད་དུས་ཁམས་ཚན་གི་ཁང་བའི་ནང་ན་དེ་ཡི་ད་དོ་རྒྱུ་ཟིག་གི། བར་ཚིག་ད་ཆི་ཟིག་རེད། གཉིད་གི་དེ་ཡི་ལོག་སོང་། དེ་མོ་ད་གྲངས་མེད་ཡོད་ཟེར་གོ། ད་དཔེ་ཆ་བལྟས་ཡི་དེ་གོ་ནས་བར་ནས་ད་གཉིད་དེ་བས་དེ་ཡི་ལོག་སོང་བས་ད། ཧར་འདི་རྒྱུ་ན་ཀུན་མཁྱེན་གི་སྤྲུལ་སྐུ་རེད། དེ་མོ་བླ་མ་ཆེ་ཟིག་རེད། ད་གྲྭ་རྐྱང་དཀྱུས་མའི་ཚིག་གི་དེ་ཡི་དཔེ་ཆ་བལྟས། དེ་ཡི་འདི་ཡིན། ད་ཧན་ཆད་གི་བཟུང་བས། སྐུ་མདུན་ན་དཔེ་ཆ་ལྟ་གོ་དུས་ཐད་སོ་གཞན་པ་ཆི་ཟིག་ཞུས་ན་ཧ་མི་གོ་ཟེར་གོ། ད་ཡི་ད་ན་བཟའ་ད་དེ་མོ་གི་འཐེན། དོན་དག་འདི་མོ་ཟིག་ཡོད་གི་ཟིག་དེ་བཤད་ན་ད་སོ་མ་ཕྱིར་ར། ད་ཐིག་རིག་ནས་འགྲོ་དེའི་ཕྱོགས་ག་སི་ར་འཁོར་རྒྱུ་མོ་དཔེ་ཆའི་ནང་ང་དེ་མོ་གཟིགས་རྒྱུ་ནི། སྐུ་ཚེ་གང་བོ་ད་ཐུ་བ་ད་དཔེ་ཆ་གཟབ་དང་། དེ་མོ་གི་ད་གི་རྟོགས་པའི་གོ་འཕང་མཐོན་པོར་གཤེགས་པ། དེ་མོ་གི་མཁས་གྲུབ་ཀྱི་སྐྱེས་བུ་ཁྱད་པར་ཅན་ཡིན་ནི། ད་གི་ད་ཀུན་སློང་རྣམ་པར་དག་པ་ཡིན་ནི། དེ་རིགས་ད་གི་ད་བླ་བྲང་དགོན་པ་མཚོན་རྒྱུ་ན་ཨ་ཆོ་སྙན་ངག་དང་འདི་ཁྲིད་དེ་དེ་ཡི་དུས་ཐད་སོ་ཀུན་མཁྱེན་འཇམ་དབྱངས་བཞད་པ་འཇིགས་མེད་དབང་བོ་གི་ཆབ་ཤོག་འདི་གཙོ་བོ་ཡིན་འཛིན་ནོ་ད་ར། ད་ཧར་འདི་རྒྱུ་ན་དེ་མོ་ཡ་ཐུག་བ་ནི། ད་གི་ད་འདི་གི་ལྕང་སྐྱ་རོལ་པའི་རྡོ་རྗེ། ད་ཁོང་རིགས་གི་བསྙེན་རྫོགས་གི་བླ་མ་རེད། དེ་མི་ཚད་དབང་བཀའ་ཆོས་མང་ང་གི་བླ་མ་རེད། ཐུགས་ཡིད་གཅིག་ཏུ་འདྲེས། ཁོང་རིགས་གི་ད་གཅིག་གི་རྩ་བའི་བླ་མ་གཅིག་བས་འཛིན་གྱི་དེ་མོ་རེད། དེ་བྲིས་ནོ་གི་ད་གི་འདི་ཟེར། ད་གི་ད་འདི་ནང་གི་སྒྲིག་སྲོལ་འདི་ང་དེ་དེ་རང་ཅིག་བལྟས་ཡ་དེ་ར། སྒྲིག་སྲོལ་གི་རྣམ་པ་གི་སྟེང་ནས་ལོ་གི་སྔ་ཕྱི་གི་སྟེང་ནས། ཕལ་ཆེར་ཁམས་ཁྲོ་ཡི་མེད་གང་འདྲ་ཟེར་གོ་ག། ལྕང་སྐྱ་ཕུད་ནི་ད་ག་ཡིན་ནོ་མོ་ལོ་གི་སྔ་ཕྱི་གི། ད་རྗེས་མ་བོ་སྔུན་ན་ཡོད་ནི། ད་ག་ད་ཆི་ཟིག་ཟེར་གི་ན་ཨ་ཆོ་བོའི་ད་གི་སྔུན་མ་བོ་རྗེས་ན་ཡོད་ནི་དེ་མོ་ར་མང་གང་འདྲ་ཟེར། ད་ག་ན་དེ་ཐོག་མ་བོ་འདི་ལྕང་སྐྱ་རོལ་པའི་རྡོ་རྗེ། འདི་ད་གི་ཕུད་ནོ་རེད། ད་འདི་ལྕང་སྐྱ་སྐུ་ཕྲེང་གསུམ་པ་བརྩི་དགོས་ན་ཕལ་ཆེར་དེ་ཡོང་གོ་གང་འདྲ་ཟེར། ལྕང་སྐྱ་སྐུ་ཕྲེང་དང་པོ་ལྕང་སྐྱ་གྲགས་པ་འོད་ཟེར། ད་ག་ད་དེའི་སྤྲུལ་སྐུ་ལྕང་སྐྱ་ངག་དབང་ཆོས་ལྡན། ད་ཀུན་མཁྱེན་འཇམ་དབྱངས་བཞད་པའི་བླ་མ་རེད། དེའི་སྤྲུལ་སྐུ་འདི་ད་ཨ་ཆོ་བོའི་ལྕང་སྐྱ་རོལ་པའི་རྡོ་རྗེ། འོ་དེ་ཡིན་ནི། དེང་སང་ཨ་ཆོ་བོའི་ད་རི་བོ་རྩེ་ལྔ་ན་ར་འདི་ཡི་སྟབས་ནས་དགོན་པ་ཡོད་ནི། ཀྲིན་ཧའེ་སི་ཟེར་རྒྱུ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་གི་སྐུ་གདུང་བཞུགས་ཡོད་ས་བོ། ད་རུང་དེ་མི་ཚད་ཆི་ཟིག་ཟེར་རྒྱུ་ན་ཨ་ཆོ་བོའི་ད་གི་ལྕང་སྐྱ་རོལ་པའི་རྡོ་རྗེ་གི་སྟབས་ནས་དགོན་པ། འོ་དེ་ཡིན་ནི། ལྕང་སྐྱ་རོལ་པའི་རྡོ་རྗེ་གི་སྐུ་གདུང་འདི་ར་ཅིག་ཁྱད་པར་བ་ཟིག་བཞུགས་ཡོད་ནི། དེང་སང་ར་ཨ་ཀི་འཇིག་མེད་ནི་དེ་མོ་ཡིན་གོ། ཐོག་དང་པོ་སྐུ་གདུང་འདི་འདི་ཡི་དུས་རིན་པོ་ཆེ་ད་དེ་མོ་མང་འདི་ས་ཐུར་ར་བརྐོས་ཡི། དེ་ཡི་ད་ས་གི་འོག་ག་འདི་ཡི་དང་དེའི་སྟེང་ང་མཆོད་རྟེན་བཞེངས་ནི་དེ་མོ་ཟིག་རྫ་ནས་རིག་གནས་གསར་བརྗེ་ད་འདི་ཐད་སོ་མཆོད་རྟེན་ད་དེ་འཇིག་སོང་རུང་སྐུ་གདུང་ངོ་མ་བོ་ད་དེ་འཇིག་མེད་ནི་དེ་མོ་ཡིན་ནི་རེད་ཟེར་གོ། ཀྲིན་ཧའེ་སི་ཟེར་ས་བོ་དེ་རེད། ཨ་ཆོ་བོའི་ད་གི་དེ་ན་ཡོད་ནི་རེད། ལྕང་སྐྱ་རོལ་པའི་རྡོ་རྗེ་དགོན་པ་འདི་ཡོད་ནི་རེད། འདི་ནང་ན་དེང་སང་བོད་གི་གྲྭ་བ་རེ་ར་ཡོད་རྒྱུ་ཡོད་གི། ཨ་ཆོ་ཕལ་ཆེར་འདི། ཐེ་བོ་ཚ་ཟིག་གི་ཁུར་ཟིག་ཡོད་ཁ་འདྲ་ཟིག་ཡིན་ན་ཆ་བ་ཨ་མདོ་ཕྱོགས་གི་དེ་འཕྲོ་སོག་པོ་གི་མང་གི། དེ་མོ་ཞིག་ཀྲིན་ཧའེ་སི་དང་འདི་ནས་དེ་ག་ལྕང་སྐྱ་ཚང་ད་ད་ང་ད་གི་འདི་ནས་བཞུགས་བཏང་ནས། རྒྱ་ནང་ནས་ད་མང་ཆེ་བ་སྐུ་ཚེ་གི་ད་མང་ཆེ་བ་རྒྱ་ནང་གི་ད་གི་འདི་ཡི་སོང་། ད་གི་ད་ཁར་སང་ཟིག་ག་ཨ་ཆོ་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་སོང་དུས་ཀུན་མཁྱེན་འཇིགས་མེད་དབང་བོ་ར་ད་སོང་ནི་རེད་ཟེར་གོ་ནོ། ལྕང་སྐྱ་ཐམས་ཅད་མཁྱེན་པ་སྐུ་ན་བགྲེས་གི་ཟེར། རྒྱལ་དབང་རིན་པོ་ཆེ་དགུང་ལོ་ཆུང་གི་ཟེར། དེ་རྒྱལ་བ་འཇིགས་པ་རྒྱ་མཚོ་རེད། ད་ག་ད་ཆི་ཟིག་རེད། པཎ་ཆེན་རིན་པོ་ཆེ་ད་ཅིག་གི་དར་ཐོག་ན་ཡོད་ཐ་ད་ར་སྤྱིར་ན་སངས་རྒྱས་བསྟན་པ་གི་གྱོང་གུན། དེའི་ནང་ནས་དགེ་ལུགས་པ་གི་བསྟན་པ་གི་གྱོང་གུན། ད་ཨ་སུ་ཉི་མ་སོང་ན་ཉི་མའི་གུང་ནས་འགྲོ་དེ་ད་གི་འདི་ཡི་སོང་ནོ་ད་ཞེ་གི་སེམས་ཕམ་སྐྱེ་དེ་དེ་མི་སོང་བའི་ཐུགས་ངལ་མཛད་ནི་རེད་ཟེར་གོ་ནི་རྒྱུ་མཚན་ར་དེ་བཏང་ནས་འོང་། ད་ག་ད་འདི་ད་གི་འདི་འཕྲོ་ན་འོང་ནོ་འདི་སྐྱབས་མགོན་ལྕང་སྐྱ་རིན་པོ་ཆེ་ཞབས་དྲུང་དུ་ཕུལ་བ་ཟེར་གོ། འདི་མར་ནང་གི་ཡིག་ཆུང་དེ་ལྟ་རྒྱུ་ཟིག་གི། འདི་ས་ཁྱི་གི་ལོ་ཟེར་གོ། ས་ཁྱི་གི་ལོ་ཡིན་གྱི་ན་འདི་1778ལོ་གི་ཡོང་གི། 1778ལོ། དེ་ད་གི་ལྕང་སྐྱ་རིན་པོ་ཆེ་འབུལ་ནི་གི་དེ་མོ་གི་ད་གི་འཕྲིན་ཡིག་ཟིག་རེད། སྐྱབས་མགོན་ལྕང་སྐྱ་རིན་པོ་ཆེའི་ཞབས་དྲུང་དུ་ཕུལ་བ་ཟེར། ཐུབ་པ་གཞན་ལས་ལྷག་པའི་ཐུགས་བསྐྱེད་ཀྱིས། ཆ་ཤས་ཡོངས་སུ་རྫོགས་པའི་མཐའ་འཁོབ་ཏུ། གདུལ་དཀའ་འདི་ལ་མཚུངས་ལྡན་མ་མཆིས་པ། བསླུ་མེད་སྐྱབས་གནས་དམ་པའི་ཞབས་དྲུང་དུ་ཟེར། ད་ཧར་འདེད་རྒྱུ་ན། ཁོང་རིག་གི་མོས་པའི་སྣང་ངོར་ཆི་ཟིག་རེད་ཟེར་རྒྱུ་ན། ལྕང་སྐྱ་རོལ་པའི་རྡོ་རྗེ་འདི་སངས་རྒྱས་དངོས་ཀྱི་གདུལ་བྱ་ཡོད། དེ་ཡོད་ན་ད་ཐུབ་པ་གཞན་ལས་ལྷག་པའི་ཐུགས་བསྐྱེད་ཟེར། ཐུབ་པ་ཟེར་གོ་ནོ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་རེད། དེ་ཡིན་རྒྱུ་ན། སངས་རྒྱས་དེ་ཐུབ་པ་གཞན་ཐམས་ཅད་ལས་ལྷག་པའི་ཐུགས་བསྐྱེད་ཟབ་མོ་དེ་ཡོད་ནོའི་སྟོབས་ཀྱིས་ཆི་ཟིག་རེད་ཟེར་རྒྱུ་ན། ཆ་ཤས་ཡོངས་སུ་རྫོགས་པའི་ཟེར། དེ་ཐུགས་བསྐྱེད་དེའི་ཆ་ཤས་དེ་ཡོངས་སུ་རྫོགས་པ་དེ་ཆ་ཚང་བ། དེ་ཡིན་ནོའི་རྒྱུ་མཚན་གྱིས་མཐའ་འཁོབ་ཀྱི་རྒྱ་སོག་གི་ཡུལ་ལ་སོགས་པ། འདི་ན་ར་གདུལ་བར་དཀའ་བའི་གདུལ་བྱ་འདི་འདུལ་བ་ལ་མཚུངས་ཟླ་གཞན་མ་མཆིས་པ། བསླུ་བ་མེད་པའི་སྐྱབས་གནས་དམ་པ། ཁྱེད་ཀྱི་ཞབས་དྲུང་དུ་ཟེར། ལྕང་སྐྱ་རོལ་པའི་རྡོ་རྗེ་ད་དེ་ཡི་ཆེ་བརྗོད་ཡིན། དེ་གི་གང་གི་མཚན་དཔེའི་དཀྱིལ་འཁོར་ཟླ་བའི་གཟུགས། སྙིང་དབུས་རོལ་མཚོར་ཡང་ཡང་ལྷུང་བ་ན། དད་པའི་རླབས་གཡོས་གཞུ་ཕྲན་ངང་མོའི་སྒྲ། མི་བསྐྱོད་སྒྲོག་འདིར་བརྩེ་བས་ཡུད་ཙམ་དགོངས་ཟེར་གོ། ད་ཁྱེད་ཀྱི་གང་གི་ཞེས་པ་སྤྱི་སྒྲ་རེད། སྤྱི་སྒྲ་དེའི་ནང་གང་ཡོང་གོ་ནི་རེད་ཟེར་གྱི་ཟིག་གི་ལྕང་སྐྱ་རོལ་པའི་རྡོ་རྗེ་དེ་ཡོང་གོ་ནི། ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་མཚན་དང་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་བྲིས་པའི་སྐུའི་དཀྱིལ་འཁོར་དུ་ཟླ་བ་གི་གཟུགས་སུ་བཀོད་ནི་རེད། དེའི་ཟླ་བ་ལྟ་བུ་དུ། སྙིང་དབུས་རོལ་མཚོར་ཡང་ཡང་ལྷུང་བ་ན། ཟླ་བ་གི་གཟུགས་དུ། ཨ་ཆེ་བོའི་ཆུ་སྣོད་གི་ནང་ཤར་ནི་རེད། ད་ཟླ་བ་ཨ་ན་མ་ན་ཡི་ཆུ་སྣོད་གི་ནང་ཤར་རྒྱུ་ཡོད་ནི་རེད། དེ་གི་ད་ཁོང་རིག་གི་སྙིང་དུ་ཀུན་མཁྱེན་འཇིགས་མེད་དབང་པོ་གི་སྙིང་གི་དབུས་དུ་ཆི་ཟིག་ཟེར་རྒྱུ་ན། རོལ་བའི་མཚོ་དེ་ཟླ་བ་དུ་རོལ་ས་བོའི་མཚོ་གི་གཟུགས་སུ་བཀོད་ནི་རེད། དེའི་ནང་དུ་ཐིགས་ཐེངས་གཅིག་ལྷུང་བ་ཙམ་མིན་པར། ཡང་ཡང་ལྷུང་དུས་ད་སོ། དད་པའི་རླབས་གཡོས། ད་ཁོང་གི་དད་པ་གི་རྦ་རླབས་དུ་ཆུ་གི་མཚོ་ཟིག་སྙིང་དུ་ཆུ་གི་མཚོ་ཟིག་གི་གཟུགས་སུ་བཀོད་བཏང་བ་ནི་གི་དེའི་དད་པ་དུ་དེའི་ཆུ་གི་མཚོ་དེའི་རྦ་རླབས་གཡོ་གོ་ནོ་གཟུགས་སུ་བཀོད་དེ། རྦ་རླབས་གཡོ་གོ་ནོ་དུ་ཆི་ཟིག་རེད་ཟེར་རྒྱུ་ན། རྦ་རླབས་གཡོ་བ་ལ་བརྟེན་ནས་ཁྱེད་ཀ་ཡ་ར་གཞུ་ཕྲན་འབུད་རྒྱུ་གི། འོ་འདི་མོ་གི་ད་གི་ཀུན་སློང་གཅིག་ཐལ། གཞུ་ཕྲན་དུ་ངང་མོའི་སྒྲ་དེ་ངང་བ་གི་སྐད་གི་གཟུགས་སུ་བཀོད་བཏང་ནི་རེད། དེ་གི་ད་སྤྱིར་གི་ཆུ་མཚོ་གི་ནང་ན་ཟླ་བ་དུ་ལྷུང་བའི་མོ་ད་ངང་བ་ལ་སོགས་པ་སྐྱ་གོ་གི། དེ་ཡིན་གྱི་ན་ངང་བ་ལ་སོགས་པའི་མགྲིན་པ་ན་སྐད་སྙན་སྒྲོག་གོ་གི། དེ་ཡ་ར་གཞུ་ཕྲན་ཕུད་ནོ་དེའི་གཟུགས་སུ་བཀོད་བཏང་། མི་བསྐྱོད་སྒྲོག་འདིར་བརྩེ་བས་དགོངས་ཟེར། མི་བསྐྱོད་ཟེར་གོ་ནོ་འདི་ད་ཆི་ཟེར་གོ་ནི་རེད། ཅིག་རང་ང་ཚོ་ཚོ་མེད་ད་སྐད་ཆ་བཤད་གོ་ནོ་དེ་མོ་ཟིག་གི་དོན་ཁེངས་སྐྱུང་གི་ཚིག་རེད། འདི་ནི་ཡིན་གྱི་ན། མི་བསྐྱོད་གི་སྐད་ཆ་བཤད་གོ་ནོ་འདི་བརྩེ་བ་སྙིང་རྗེ་ཆེན་པོའི་ཀློང་ནས་ཁྱེད་ཀྱི་དམ་ཚིག་གི་ཚེའོ་ཐུགས་བསམ་ཟིག་ཐ་ར་ཅིག་བཞེས་ད་ཟེར་གོ་ནོ་དེ་དོན་རེད། གསེར་གྱི་ས་འཛིན་དབུས་སུ་ལྷུན་པོའམ། རྒྱུ་སྐར་ཁྲོད་དུ་མཚན་མོའི་མགོན་པོ་བཞིན། སྙིགས་མའི་བསྟན་འཛིན་བྱེ་བ་ཁྲག་ཁྲིག་པོའི། འགྲན་ཟླ་ཀུན་བྲལ་སྐྱེས་མཆོག་དམ་པ་མཆོག་ཟེར། ད་ལྕང་སྐྱ་རོལ་པའི་རྡོ་རྗེ་འདི་བོད་གངས་ཅན་ན་ཡོད་ནས་སངས་རྒྱས་ཀྱི་བསྟན་པ་འཛིན་པའི་སྐྱེས་བུ་ཚང་མ་གི་ཁྲོད་ན་གཞན་དང་མི་མཚུངས་པ་ཡོད་ནོ་དེ་དཔེར་ན་ཆི་མོ་ཟིག་རེད་ཟེར་རྒྱུ་ཟིག་གི། གསེར་གྱི་ས་འཛིན་དབུས་སུ་ལྷུན་པོ་དང་ཟེར་ནི་རེད། ད་ཨ་ཆོ་སྔོན་གྱི་མངོན་པ་མཛོད་ལྟར་གྱི་འཇིག་རྟེན་ཆགས་ཚུལ་བཤད་རྒྱུ་ན། གསེར་གྱི་རི་བདུན་རོལ་པའི་མཚོ་བདུན་དེ་མོ་ཟེར་རྒྱུ། གསེར་གྱི་ས་འཛིན་གྱི་ནང་ནས་རིའི་རྒྱལ་པོ་རི་རབ་ཏུ་ཁེ་རེ། དམིགས་སུ་བཀར་བ་འབུར་དུ་ཐོན་པ་དེ་མོ་རེད། དེ་ཡིན་གྱི་ན་དེ་བཞིན་དུ་ཁྱེད་ཀ་མངོན་པར་འཕགས་འདུག་གི་ཟེར། རྒྱུ་སྐར་ཁྲོད་དུ་མཚན་མོའི་མགོན་པོ་བཞིན་ཟེར། མཚན་མོ་རྒྱུ་སྐར་མང་བོ་གཅིག་ན་ཟླ་བ་དེ་ཡང་མངོན་པར་འཕགས་པ་རེད། མཚན་མོའི་མགོན་པོ་ཟླ་བ་གི་མངོན་བརྗོད་རེད། མཚན་མོ་རྒྱུ་སྐར་བྱེ་བ་གི་ཁྲོད་ན་ཡང་ཟླ་བ་དེ་མངོན་པར་འཕགས་པ་དེ་བཞིན་དུ། ད་སྙིགས་མ་གི་དུས་དེ་དུས་ངན་སྙིགས་མ་ཐོན་འདུག་གི་སངས་རྒྱས་ཀྱི་བསྟན་པ་འཛིན་པ་བྱེ་བ་ཁྲག་ཁྲིག་མང་བ་དེ་གྲངས་མེད་པ་ཡོད་ནོའི་ནང་ན་འགྲན་པའི་ཟླ་དང་བྲལ་བ་གི་སྐྱེས་མཆོག་མཆོག་གཅིག་པོ་རེད། འོ་དེ་མོ་ཟེར། དེ་ཡི་ད་རང་གི་རྩ་བའི་བླ་མ་ལྕང་སྐྱ་རོལ་པའི་རྡོ་རྗེ་དེ་ལ་བསྔགས་པ་བརྗོད། དབང་ཕྱོགས་མཆོག་དམན་མགྲིན་སྔོན་ར་བ་རུ་ཟེར། དབང་ཕྱོགས་ཟེར་གོ་ནོ་འདི་ཤར་ཕྱོགས་གི་མྱིང་རེད། དབང་བོ་གནས་ས་བོ་ཤར་ཕྱོགས་རེད། དེ་ག་ད་ཤར་ཕྱོགས་རེད། འདིའི་ཐད་སོ་དབང་ཕྱོགས་ཞེས་པ་དེ་གང་ང་གོ་ནི་རེད་ཟེར་རྒྱུ་ན། ད་ཨ་ཆོ་རྒྱ་ཡུལ་ལ་གོ་ནི་རེད། དེའི་ཐད་སོ་གི་ཆེན་རྒྱལ་རབས་ཀྱི་དབང་བསྒྱུར་དོ་ས་བོ་གི་རྒྱ་ཡུལ་དེ་གོ་ནི་རེད། དེ་ན་གནས་པ་གི་ད་དབང་བོ་མཆོག་ཡིན་ན་ཆོག་གོ། དམན་པ་ཡིན་ན་ཆོག་གོ། དེ་ཚང་མ་གི་ད་ཆི་ཟིག་རེད་ཟེར་རྒྱུ་ན། ཁྱེད་ཀྱི་ཞབས་ཀྱི་དཀྱིལ་འཁོར་དུ་སྤྱི་བོའི་གཙུག་ག་བརྟེན་ནས་དེ་ཡི་བསྡད་དོ་གི། ར་བ་གི་གཙུག་ག་བླངས་ནས་སྤྱི་བོ་གི་གཙུག་ག་བླངས་ནས་བསྡད་དོ། དེ་སྤྱི་བོ་གི་གཙུག་ག་བླངས་བོ་ནོ་དེ། ཆི་ཟིག་ག་སྦྱར་ནི་རེད་ཟེར་རྒྱུ་ན། མགྲིན་སྔོན་གྱི་ར་བ་དེ་ལྷ་དབང་ཕྱུག་ཆེན་པོའི་ར་བ་གི་གཟུགས་སུ། ལྷ་དབང་ཕྱུག་ཆེན་པོའི་མྱིང་ང་མགྲིན་སྔོན་ཟེར། མགྲིན་སྔོན་ཟེར་རྒྱུ་པོ་ཨ་ཆོ་མངོན་བརྗོད་ལ་སོགས་པའི་ནང་ན་སྔོན་རྒྱ་མཚོའི་ནང་ནས་དུག་བུམ་པ་གང་ཡར་ར་བུད་དུས་ཐ་སོ་ལྷ་དབང་ཕྱུག་ཆེན་པོ་གཅིག་དམྱལ་བའི་མཐོང་བཏང་ནི་རེད། ཨ་ཆོ་དེ་བཤད་རྒྱུ། དེ་ག་ད་དབང་ཕྱུག་གི་མགྲིན་པ་ནི་སྔོན་པོ་གི་ལོག་སོང་ནི་རེད། དེ་ག་ད་དབང་ཕྱུག་གི་མྱིང་ང་མགྲིན་སྔོན་ཅན་ཟེར་ནི་རེད། ད་རིག་བྱེད་ཀྱི་གཏམ་རྒྱུད་ཨ་ཆོ་ཤི་ལ་ཧྲང་ཧྭ་གི་ཚིག་ག་འགྲོ་རེད། ད་ཧར་འདེད་ཀྱི་ན་ཨ་ཆོ་ཆི་ཟིག་རེད། སྔོན་གྱི་རྒྱ་གར་གི་ལེགས་སྦྱར་གི་རིག་གནས་ད་འདི་ཤེས་དགོས་དུས་ཧར་ཆེ་རིག་བྱེད་ཀྱི་གཏམ་རྒྱུད་འདི་མ་ཤེས་ས་མི་འཇུ་ནི། འོ་དེ་མོ་ཟིག་རེད། དེ་ག་ད་རྒྱ་མཚོ་དེ་ཡང་ཆི་ཟིག་རེད་ཟེར་རྒྱུ་ན། འདི་ཟླ་བ་དེ་ཡང་རྒྱ་མཚོ་དེའི་ནང་ནས་བུད་དེ་ཡོང་ནི་རེད། ལྷ་རྣམས་ཀྱིས་བསིལ་བྱང་གི་རྒྱ་མཚོ་དཀྲུགས་དུས། དེ་ཡི་ལྷ་དབང་ཕྱུག་ཆེན་པོའི་དཔྲལ་བ་འདི་ཡི་རྒྱན་ན་བཀོད་བཏང་ནི་ར། ལྷ་དབང་ཕྱུག་ཆེན་པོའི་མྱིང་ང་ཟླ་བའི་ཐོད་ཅན་ཟེར་ནི་རེད། ཟླ་བའི་མྱིང་ང་རྒྱ་མཚོའི་མར་གསར་ཟེར་ནི་རེད། དེ་མོ་གི་ད་གི་མངོན་བརྗོད་གི་མྱིང་ཐོགས་སྟངས་གི་སྟེང་ནས་བཤད་སྲོལ་མང་ཡོད། ད་གི་འདི་ནས་མགྲིན་སྔོན་ར་བ་ཟེར་གོ་ནོ་དེ་དབང་ཕྱུག་གི་མཆོག་དམན་ཚང་མ་གི་ཨུ་ཆ་བོའི་ར་བའི་གཙུག་ཏུ་བཀོད་དོ་ནོ་དེ། ད་དཔེར་ན་ལྷ་དབང་ཕྱུག་ཆེན་པོ་གི་ར་བའི་གཙུག་ག་ཟླ་བ་བཀོད་ནོ་བཞིན་དུ་དབང་ཕྱུག་གི་མཆོག་དམན་ཚང་མ་གི་གཙུག་ག་ཡང་ཆི་ཟིག་ཟེར་གྱི་ན། ལྕང་སྐྱ་རོལ་པའི་རྡོ་རྗེ་གི་ཟླ་བ་འདི་བཀོད་དེ་དེ་ཡི་ད་དོ་གི། མགྲིན་སྔོན་ར་བ་རུ་ཞབས་ཀྱིས་རི་བོང་འཛིན་པ་མངའ་གསོལ་ཞིང་ཟེར། ཞབས་ཀྱིས་ཟེར་གོ་ནོ་འདི་ཆི་ཟིག་རེད། རྐང་བ་གི་མྱིང་རེད། ཨེ་གོ་གི། དེ་ཆི་ཟིག་རེད། རི་བོང་འཛིན་པ་དེ་ཟླ་བ་གི་གཟུགས་སུ་བཀོད་ནས། ངལ་གསོ་བ་ཟེར་གྱི་ན་དེའི་སྟེང་རྐང་བ་བཞག་ཡོད་ད་དོ་གི་ཟེར་གོ་ནོ། དེ་ན་ངལ་གསོ་ཡི། དེ་ཡི་ད་དོ་གི་ཟེར་གོ་ནོ། མ་ཧྲུ་ཡི་ད་དོ་གི་ཟེར་གོ་ནོ་དེ་རེད། གཞན་ཕན་མཛད་པའི་འོད་ཟེར་སྤྲོ་བ་ཡིས། སྐལ་ལྡན་ཀུ་མུད་སྐྱོང་བཞིན་བཞུགས་ལགས་གྲང་ཟེར་གོ། ད་རུང་འདི་བའི་སེམས་ན་རང་དོན་ཁོ་ན་བསྒྲུབ་རྒྱུ། དེ་མོ་གི་བསམ་པ་སྐད་ཅིག་ཙམ་ཡང་མེད་གི། གཞན་ལ་ཕན་པ་གི་བྱ་བ་དེ་བསྒྲུབ་རྒྱུ་མ། གཞན་ཕན་གི་བསམ་བློ་དེ་རྒྱུད་ན་ཡོད་ནི་དེ་མོ་ཟིག་རེད། སྤྱིར་གི་སངས་རྒྱས་ཆོས་ལུགས་ཀྱི་ཆོས་ཆི་ཟིག་རེད་ཟེར་རྒྱུ་ན། ལྟ་དགོངས་ཟབ་མོ་དེ་མཐར་དེད་ན་གཞན་ཕན་གི་བསམ་བློ་དེ་ཡིན་ནི་རེད། ད་ལྷག་པར་དུ་ཐེག་པ་ཆེན་པོ་གི་ལྟ་དགོངས་གི་བསམ་བློ་དེ་གཞན་ཕན་གི་བསམ་བློ། གཞན་ན་ཕན་འདོགས་རྒྱུ་མ་གཏོགས། ད་རུང་སུ་ར་གནོད་བསྐྱལ་ན་ར་གཞན་ན་ཕན་འདོགས་རྒྱུ། དེ་མོ་གི་ད་གི་འདི་དེ་སྐྱེས་བུ་དམ་པ་ཚང་མ་གི་རྣམ་ཐར་ར་བལྟས་ན་ཆོས་ད་གི་ཤེས་ཐུབ་ནི་རེད། ད་ཧན་ཆད་གི་བཟུང་བའི་ཆོས་ལྟ་སྒོམ་སྤྱོད་གསུམ་གི་རྣམ་གཞག་དེ་འཇའ་ན་དེ་ཤེས་རྒྱུ་ཡོད་ནི་རེད། གཞན་ཕན་མཛད་པའི་འོད་ཟེར་སྤྲོ་བ་ཡིས། དེའི་མཛད་པ་དག་གི་ཟླ་བ་གི་འོད་ཟེར་དུ་འཕྲོ་དགོས་ནི། ད་ག་ད་སུ་ཟིག་སྐྱོང་དགོས་ནི་རེད་ཟེར་རྒྱུ་ན། ཁུར་ཀག་གདུལ་བྱར་གྱུར་པ་གི་སྐལ་ལྡན་དུ་ཚང་མ་སྐྱོང་དགོས་ནི་རེད། སྐལ་ལྡན་དུ་ཚང་མ་ཆི་ཟིག་གི་གཟུགས་སུ་བཀོད་ནི་རེད་ཟེར་རྒྱུ་ན། མེ་ཏོག་ཀུ་མུ་ད་གི་གཟུགས་སུ་བཀོད་བཏང་ནི་རེད། མེ་ཏོག་ཀུ་མུ་ད་དག་གོ་ད་ཨ་ཆུ་བོ་ཡོངས་གྲགས་གི་སྙན་ངག་མེ་ལོང་ལ་སོགས་པའི་ནང་ན་ཡོད་ནོ་མ་གཏོགས་ཨ་ཆུ་བོ་བོད་གི་ས་ཆ་ན་ཡོད་རྒྱུ་ཟིག་མིན་ཟེར་གོ་གི་རེད། ཧ་རི་འདི་རྒྱུ་ནི་མཚན་མོ་ཟླ་བའི་འོད་གི་ཁ་བྱེད་ཀྱི་མེ་ཏོག་དཀར་བོ་ཟིག་ཡིན་དུ་ཟེར་གོ་གི་རེད། ད་ག་ད་མེ་ཏོག་དུ་ཨ་ཆུ་ས་ན་མེད་ནི་གི་ད་བོད་ཡིག་ག་ར་སི་ར་མ་བསྒྱུར་ནི་ར་སྒྲ་བསྒྱུར་ཡོད་ཕྱིར་བཞག་ནི། ཀུན་ད་ཀུ་མུ་ད་འོ་དེ་མོ་ཟིག་མེ་ཏོག་དཀར་བོ་ཟིག་ཟླ་བའི་འོད་གི་ཁ་བྱེད་ཀྱི་ཉི་མའི་འོད་གི་སུམ་འགྱོ་གི་འོ་དེ་མོ་ཟིག་ཡིན་དུ་ཟེར་གོ། གཞན་ཕན་མཛད་པའི་འོད་ཟེར་སྤྲོ་བ་ཡིས། སྐལ་ལྡན་ཀུ་མུད་སྐྱོང་བཞིན་བཞུགས་ལགས་གྲང་ཟེར། དེ་ཡི་ད་བཞུགས་བསྡད་ཡོད་ནོ་གཞིར་བཞག་གི། ད་བཞུགས་བསྡད་ཡོད་རྒྱུ་ར་ཟེར་ནི་འདྲ། སུ་ཁར་ཁ་ཡེ་རྒྱུ་ན་དེ་མོ་ཟེར། བགྲང་ཡས་ལུང་དང་རྟོགས་པའི་ཟ་མ་ཏོག་ངེས་པའི་དོན་དུ་རྒུད་པ་ཀུན་སྤངས་མོད་ཟེར། བགྲང་ཡས་ཟེར་གོ་ནོ་ཅང་ཁ་རྩི་ས་མི་འཇོག་རྒྱུ་ཟིག་ཨོ་དེ་མོ་གི་ད་ཆི་ཟིག་རེད་ཟེར་ན། ལུང་གི་ཡོན་ཏན་རྟོགས་པའི་ཡོན་ཏན། དེ་མོ་མང་ང་གི་རྒྱུད་བསྟན་དོ་ནི་སྐུ་གཟུགས་གི་ཟ་མ་ཏོག་འདི་གི་ཟ་མ་ཏོག་ཟེར་གོ་ནོ་སྐུ་གཟུགས་ག་གོ་གོ་ཨ་གོ་གོ། ཨོ་དེ་སྐུ་གཟུགས་གི་ཟ་མ་ཏོག་དེ་ད་ངེས་པ་གི་དོན་ན། ད་འཇིག་རྟེན་འདི་གི་རྒུད་པ་ཟེར་རྒྱུ་ཟིག་ཡོད་རྒྱུ་མ་རེད། ཨོ་སྐྱེ་འཇིག་དང་བྲལ་བ་རེད། རྡོ་རྗེའི་རང་བཞིན་གཉིས་པ་རེད། དེ་ཡིན་རྒྱུ་ན་འཇིག་རྟེན་འདི་གི་སྤྱི་བོའི་རྒུད་པ་ཟེར་རྒྱུ་ཟིག་ཁྱེད་ཀི་ད་གི་སྐུ་གཟུགས་དེ་ཡོད་རྒྱུ་མ་རེད་ད། ད་ཐུན་མོང་གི་སྣང་ངོ་། གདུལ་བྱ་ཐུན་མོང་གི་སྣང་ངོ་། ཉེ་ཞོ་ཟེར་ན། ད་ཧར་ཟེར་རྒྱུ་ན་ཆུ་བོའི་ནད་ལ་སོགས་པ་གནོད་འཚེ་ལ་སོགས་པ་དེ་མོ་གོ་ན་ཆོག་བར་ཆད་ལ་སོགས་པ་གོ་ན་ཆོག་དེ་མོ་གི་ཉེས་སྤྱོད་གི་དྲི་མ་གི་རེག་པ་མེད་ད། སྐུ་འཚོ་ཞིང་གཞེས་བཞུགས་བསྡད་ཡོད་ད་ཟེར་ནོ་དེའི་དོན་རེད། ཐུན་མོང་སྣང་ངོར་ཉེས་སྤྱོད་དྲི་མ་ཡིས། རེག་པ་མེད་པར་འཚོ་ཞིང་གཞེས་ལགས་སམ་ཟེར་གོ། ད་ཐུན་མོང་གི་སྣང་ངོ་། ད་ཉེས་སྤྱོད་ལ་སོགས་པ། གནོད་འཚེ་གི་དྲི་མ་གི་མ་གོས་ཡ། ད་ག་རེག་པ་མེད་ད། ད་ང་ཐུག་མེད་ད། རེག་ཟེར་གོ་ནོ་འདི་ཐུག་བཏང་ནི་དོན་རེད་མོ་ར། ད་ག་རེག་པ་མེད་ད། སྐུ་འཚོ་ཞིང་གཞེས། དེ་ཡི་བཞུགས་བསྡད་ཡོད་ད་ཟེར་ནོ་དེའི་དོན་རེད། ཆོས་སྲིད་ཀུན་ལ་ཚད་མེད་འཇུག་པ་ཡིས། ནམ་མཁའི་མཐའ་ལྟར་མཉམ་ཉིད་ཀློང་ཡངས་ནས། བཀའ་འབངས་བདག་ཀྱང་བརྩེ་བས་མ་དོར་བར། ཤ་ཚིག་གསུང་ཆུ་སོན་པའི་སྤྲོ་དགའ་སྐྱེས་ཟེར་གོ། ད་ཁོང་རིག་ག་ཕྱག་ཡིག་ཟིག་ཐོན་བཞག་ན་སོགས་ལྕང་སྐྱ་རོལ་པའི་རྡོ་རྗེ་གི་དེ་བཤད་གོ་ནི། སྤྱིར་གི་ད་ཁྱེད་ཀ་འཇིག་རྟེན་འདི་གི་ཆོས་སྲིད་གཉིས་ཀ་གི་བྱ་བ་ད་མང་ཟིག་གོ་གི། གོང་མ་གི་དབུ་བླ་རེད། དེའི་ཐད་སོ་ཆི་ཟིག་རེད། གོང་མ་ཡུན་ཀྲིན་ལ་སོགས་པ། ཆན་ལུང་ལ་སོགས་པ། འདི་མོ་གི་དབུ་བླ་ཞིག་གིས་དེ་ཡི་ད་དོ་གི། ཆེ་བོ་ད་གི་རྒྱ་ཡིག་གི་སྟེང་ནས་བཤད་རྒྱུ་ན་ར་ཀྲང་ཅཱ་གོ་ཧྲི་དེ་ཟེར་གོ་གི་མོ་རེད། དེ་ཡི་ད་གི་དབུ་བླ་ཞིག་དོ་གི། ཆོས་གི་བྱ་བ་ར་མང་ང་ཡོད་རྒྱུ་རེད། སྲིད་གི་བྱ་བ་ར་མང་ང་ཡོད་རྒྱུ་རེད། དེ་ཡོད་ནོ་ཆེ་བོ་ཤེས་ཐུབ་གི་མོ། ལྕང་སྐྱའི་རྣམ་ཐར་ར་མཇལ་རྒྱུ་ན། ལྕང་སྐྱ་གི་ཆེ་བོ་གོང་མ་ཡ་དབང་བསྐུར་ནི། གོང་མ་ཡ་དགེ་བསྙེན་ལ་སོགས་པའི་སྡོམ་པ་དེ་གི་ད་གི་ལུང་བྱིན་ནི། དེ་མོ་ལ་སོགས་པ་ཆོས་གི་ཕྱོགས་གི་སྒྲུབ་པ་མང་ང་འདི་ཡིན་ནོ། ད་ཧན་ཆད་གི་བཟུང་བའི་ཆིན་རྒྱལ་རབས་གི་ཐད་སོ་ཆེ་བོ་རྒྱལ་རོང་དང་འདི་ཐུག་ཟིག་རྒྱལ་རོང་བ་རྒྱག་རེས་ཡེད་དུས་ཐད་སོ་མངོན་སྤྱོད་གི་ལས་མཛད་དེ་གཏོར་མ་བདའ་ནི། ཨོ་དེ་མོ་ལ་སོགས་པ་མང་ང་ཡོད་གི་མོ་རེད། དེ་ཡིན་རྒྱུ་ན་ཆོས་དང་སྲིད་གི་ཕྱོགས་ནས་རོགས་མང་ང་ཡོད། དེའི་རྒྱུ་མཚན་གི་ད་ཆོས་སྲིད་གི་བྱ་བ་མང་ང་གི་ན་ད་ཚད་མེད་དུ་འཇུག་རྒྱུ་འདི་ནམ་མཁའི་མཐའ་ལྟར་ད་རྒྱ་ཆེ་བ། ཀློང་ཡངས་པ་འདི་མོ་རེད། དེ་རེད་ད་ར་འདི་མོ་ཟིག་གི་བར་ནས་ར་ཁོང་ག་མ་བརྗེད་ད། ད་བཀའ་འབངས་གི་ཐ་ཤལ་ཀུན་མཁྱེན་འཇིགས་མེད་དབང་བོ་བདག་ག་བརྩེ་བ་མ་དོར་ར། ཁྱེད་ཀྱི་ཤ་ཚ་གི་གསུང་ཆུ་དེ་འཕྲིན་ཡིག་འདི་འདི་ཐོན་བཏང་ནོ་གི་ད་སེམས་མ་དགའ་བ་དང་སྤྲོ་བ་ཚད་མེད་པ་སྐྱེས་ཐལ་ཟེར་ནོ་དེ་དོན་རེད། འདི་ན་ལས་ཀྱི་མཐུ་ཡིས་བཟློག་དཀའ་བའི། འདུ་འཛིའི་ཁུར་བོའི་རི་བཞིན་ཅི་ཡང་ནོན། འོན་ཀྱང་རེས་འགའ་བཤད་དང་རེས་འགའ་སྒོམ། ཕལ་ཆེར་ཆོས་བརྒྱད་འཁོར་ལོ་བསྐོར་བཞིན་མཆིས་ཟེར་གོ། ད་འདི་ན་ཁོང་ག་ཆི་ཡི་ཡོད་ཟེར་གྱི་ན། ལས་དབང་གི་མཐུ་སྟོབས་ལྡོག་དཀའ་ནོ་གི། ཆི་ཟིག་རེད་ཟེར་གྱི་ན། དགོན་པ་ད་ར། ད་ལྷ་འབངས་དང་འདི་མི་སྐྱོང་རྒྱུ་ཕྲག་བབ་འདུག་གི། ཀུན་མཁྱེན་འཇམ་དབྱངས་བཞད་པ་རེད། ཆོས་སྲིད་ཀྱི་བྱ་བ་ཁ་ཚང་སྐྱོང་དགོ་གི་མོ་རེད། ཨོ་དེ་ལྷ་སྡེ་མི་སྡེ་ཡོད་གི། དགོན་པ་ཡོད་གི། དེ་ག་ད་ཆི་ཟིག་རེད་ཟེར་གྱི་ན། ལས་གི་མཐུ་སྟོབས་ལྡོག་པར་དཀའ་ནོ་གི། ལས་གི་དབང་གི་མགོ་འདི་མོ་ཟིག་བུད་ཡོང་བས། ད་འཇིག་རྟེན་འདི་གི་འདུ་འཛི་གི་ཁུར་བོ་གི་ནོན་ནས། ད་ཧར་བསྡད་ཀྱི་ན་དབུགས་ཟིག་ར་ལེན་ཁོམ་མེད་གི་ཟེར་གོ་ནོ་དེའི་དོན་རེད། ད་དེ་གི་ཞིག་གི་དཀའ་གོ་གི་ཟེར་གོ་ནོ། འོན་ཀྱང་ཟེར་འདི་མོ་ཟིག་དཀའ་ན་ར། མཚམས་མཚམས་མ་ཆི་ཟིག་རེད། ཆོས་འཆད་ཉན་ཡེ་ཆོས་ཡ་བཤད་པ་ར་ཡེ་གོ། མཚམས་མཚམས་མ་སྒོམ་རྒྱབ་བས་རེ་འགའ་སྒོམ་རྒྱབ་བས་དེ་ཡི་ར་འདུག་གོ་ཟེར། ད་ཕལ་ཆེ་བ་འཇིག་རྟེན་ཆོས་བརྒྱད་ཀྱི་འཁོར་ལོ་བསྐོར་རེ་བསྡད་བསྡད་ཡོད་དེ་ཟེར་གོ། འོ་དེ་ཟེར་གོ་ནི། ད་འཇིག་རྟེན་འདི་གི་བྱ་བ་འདི་མ་འགྲུབ་པ་དེ་ཡི་བསྡད་དོ་ཡོད། དེ་ཡི་འདུག་སྐྱ་པོ་དེ་ཆི་ཟིག་རེད་ཟེར་གྱི་ན་ལས་ཀྱི་དབང་གི་རེད། ལས་ཀྱི་མཐུ་ཙམ་གི་མགོ་འདི་མོ་ཟིག་ལྷུང་སོང་ནི་རེད་དེ་ཟེར་གོ་གི་མོ་རེད། ཨ་དེ་ཟེར་གོ། ཉིན་བྱེད་ཟེར་དང་བྲལ་བའི་འདམ་སྐྱེས་དང་། བསིལ་ཟེར་དབང་པོ་སྤངས་པའི་ཀུ་མུད་བཞིན། བསྟན་འཛིན་གཞན་གྱིས་དོར་བའི་ཐུབ་བསྟན་ལགས། ཁྱེད་ཀྱིས་ཁུར་ཡིན་སྙིང་སྟོབས་ཕྲག་པར་ལོངས་ཟེར་གོ། ཁྱེད་ཀ་མཚོན་གྱི་ན་ད་ཆི་ཟིག་རེད་ཟེར་གྱི་ན་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་རེད། ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀ་མཚོན་གྱི་ན་སངས་རྒྱས་ཀྱི་བསྟན་པ་འཛིན་བྱེད་ཀྱི་སྐྱེས་བུ། འཛིན་མཁན་གྱི་སྐྱེས་བུ་ཆེན་པོ་རེད། དེ་ཡིན་གྱི་ན་ད། དཔེར་འཇོག་རྒྱུ་ན། སངས་རྒྱས་ཀྱི་བསྟན་པ་འདི། དེང་སང་གི་སངས་རྒྱས་ཀྱི་བསྟན་པ་འདི་ཆི་མོ་ཟིག་དང་འདྲ་གི་དེ་ཟེར་རྒྱུ་ཟིག་གི། བསྟན་པ་འཛིན་པའི་སྐྱེས་བུ་ཚང་མ་གི། ད་སངས་རྒྱས་ཀྱི་བསྟན་པ་འདི་འཛིན་ཁ་མ་ཉན་ན་དོར་བཏང་ནོ་ལྷག་མ་ཙམ་ཟིག་ལུས་ཡོད་ནོ་འདི། དཔེར་འཇོག་རྒྱུ་ན། ཉིན་བྱེད་དབང་པོ་དེ་ཉི་མ་གི་འོད་ཟེར་དང་བྲལ་བའི་འདམ་སྐྱེས་དེ་མེ་ཏོག་པད་མ་ལྟ་བུ་ཟིག་རེད། ཉི་མ་གི་འོད་ཟེར་མེད་དུས་ཐ་སོ་མེ་ཏོག་པད་མ་རྒྱས་ཁ་མི་ཉན་གི། ཁ་བཀག་ཁ་མི་ཉན་གི་མོ་རེད། ཨོ་དེ་གི་བསིལ་ཟེར་དབང་པོ་དེ་ཟླ་བ་གི་འོད་ཟེར་གི་སྤངས་བཏང་དུས་མེ་ཏོག་ཀུ་མུ་ད་ལྟ་བུ་ཟིག་རེད། ཟླ་བ་གི་འོད་ཟེར་དང་མ་འཕྲད་ནི་ཀུ་མུ་ད་ཡིན་གྱི་ན་ཡང་ཁ་མི་ཕྱེ་གི་རེད། དེ་བཞིན་དུ་བསྟན་འཛིན་གཞན་གི་དོར་བཏང་ནི་ཐུབ་བསྟན་གི་ལྷག་མ་འདི་ད། ད་ཁྱེད་ཀ་མཚོན་གྱི་ན་ཅང་ཁེ་རེ་ཅིག་གི། ད་འདི་ངོ་མ་བབ་ཟེར་གྱི་མེད་གི། ཁྱེད་ཀི་ཁུར་རེད། ད་ཡིན་ད་མིན་ད་ལས་དགོ་ནོ་རེད། ཨ་ཆུ་དགེ་རྒན་ཟིག་ག་མཚོན་གྱི་ན་སློབ་མ་སྐྱོང་དགོ་ནོ་དེ་དགེ་རྒན་གི་ཁུར་རེད། དཔེར་འཇོག་གྱི་ན་དེ་ཡི་དོ་གི། དེ་བཞིན་དུ་སངས་རྒྱས་ཀྱི་བསྟན་པ་འཛིན་དགོ་ནོ་དེ་ཁྱེད་ཀི་ཁུར་རེད། དེ་ཡིན་ནོ་རྒྱུ་མཚན་གི་ད་སྙིང་སྟོབས་ཆེན་པོ་གི་སྒོ་གི་རང་གི་ཕྲག་ཁ་ལོངས་ང་། ཨོ་དེ་ཟིག་བྱས་ཚེ་ཧ་ར་སྐུལ་མ་བཏང་ནོ་དེ་རེད། དབུས་གཙང་ཁམས་གསུམ་རྒྱ་བོད་ཡུལ་རྣམས་སུ། བསྟན་པ་འཛིན་པར་རློམ་པ་འགའ་མཆིས་ཀྱང་། མེ་ཁྱེར་འོད་ཀྱིས་པདྨའི་ཚལ་ལ་བཞིན། བཤད་སྒྲུབ་ཟེར་འབྲས་འབྱེད་པར་ནུས་མ་ཡིན། ད་སྤྱིར་གི་དབུས་ཡིན་ན་ཆོག་གི། གཙང་ཡིན་ན་ཆོག་གི། ད་ཁམས་གསུམ་གི་ཡུལ་ལྗོངས་གང་ཡིན་ན་ཆོག་གི། རྒྱ་གི་ཡིན་ན་ཆོག་གི། ཧོར་ཏེ་སོག་པོའི་ཡིན་ན་ཆོག་གི། ཡུལ་ཚང་མ་ན་བསྟན་པ་འཛིན་མཁན་ཡིན་ཟེར་གོ་ནི། རང་རང་གི་ར་ང་བསྟན་འཛིན་གི་སྐྱེས་བུ་ཡིན་བསམ་མི་སེམས་མ། དེ་མི་ཁར་དོ་ནི་མྱི་མང་ཟིག་ཡོད་གི་ད་ཟེར། དེ་ད་ཆི་མོ་ཟིག་རེད་ཟེར་གྱི་ན། སྲིན་བུ་མེ་ཁྱེར་གི་འོད་ཟིག་གི་མེ་ཏོག་པདྨའི་ཚལ་དུ་ཁ་ཕྱེ་ག་འཇུག་དགོ་ཟེར་གོ་ནོ་དེ་མོ་ཟིག་དང་འདྲ་གི་ཟེར་གོ། གཞན་པ་ཚང་མ་གི་སངས་རྒྱས་གི་བསྟན་པ་འཛིན་རྒྱུ་ཟེར་གོ་ནོ། སྲིན་བུ་མེ་ཁྱེར་ར་འོད་ཟིག་ཁུར་གི་རང་འོག་ས་ཅི་ཟིག་མེད་གི་མོ་རེད། ཉི་མ་གི་འོད་ཡིན་གྱི་ན་མེ་ཏོག་པདྨའི་ཚལ་ཟིག་བཞད་དགོ་ན་དེ་བཞད་ཐུབ་གི་རེད། དཔེ་དེ་བཞིན་དུ་མེ་ཁྱེར་འོད་ཀྱིས་པདྨའི་ཚལ་ལ་བཞིན། ད་སངས་རྒྱས་ཀྱི་བསྟན་པ་བཤད་པ་གི་འཛིན་དགོ་ན། སྒྲུབ་པ་གི་འཛིན་དགོ་ན། བཤད་སྒྲུབ་ཀྱི་མེ་ཏོག་གི་ཟེའུ་འབྲུ་དེ་ད་འབྱེད་ཐུབ་འཇོག་ཞིག་གི་ཅིག་དཀའ་གི། མི་ནུས་ནི་ཟིག་རེད། ནུས་མ་ཡིན། ནུས་ཀྱི་མ་རེད་ཟེར་ནོ་དེའི་དོན་རེད། སྡེ་སྣོད་གསུམ་དང་ངེས་གསང་རྒྱུད་སྡེ་བཞིའི་ཟེར་གོ། སྡེ་སྣོད་གསུམ་ཟེར་གོ་ནོ་མདོ་ཕྱོགས་ཀྱི་དོན་རེད། གོ་ག་འོ་ཡ། སྡེ་སྣོད་ཟེར་སྣོད་ད་དཔེ་བླངས་ནི་རེད། ད་མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད་ཟེར་སྡེ་སྣོད་གསུམ་ཡོད་གི་རེད་ཡ། རྒྱུད་སྡེ་བཞི་ཟེར་གོ་ནོ་ཨ་ཆེ་བོ་གསང་སྔགས་ཀྱི་རྒྱུད་སྡེ་བཞི་བོ་རེད། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་རྒྱུད་དེ་ཆེ་བོ་རེད། དེའི་རྒྱུད་སྡེ་བཞི། ཧར་འདེད་རྒྱུ་ན་མདོ་དང་སྔགས་ཚང་མ་འདི་ནང་འདུག་དེ་ཚང་མའི་མཐར་སོན་འདོད་ནི་མི་ཚད། ཕ་རོལ་ཏུ་ཕྱིན་འདོད་གི། མཐར་སོན་པ་ཟེར་ན་དེ་རེད་ཡ། རྒྱུད་ད་ལྟ་གི་ཨ་ཆེ་བོའི་སྡེ་སྣོད་གསུམ་གི་དགོངས་དོན་ཡིན་ན། དེ་ཧན་ཆད་གི་བཟུང་བའི་རྒྱུད་སྡེ་བཞིའི་དགོངས་དོན་ཡིན་ན། འདི་ཚང་མ་ཐུགས་ངེས་འདོད་གི། དེའི་དེ་ཉིད་དུ་རྟོགས་འདོད་གི། གྲུབ་མཐའ་རྒྱ་མཚོ་ལྟ་བུ། གྲུབ་མཐའ་ཚང་མ་གི་ཕ་རོལ་ཏུ་སོན་འདོད་གི། ཐོས་དོན་སྒྲུབ་ལ་རྩེ་གཅིག་གཞོལ་བ་ཁྱོད་ཟེར་གོ། ད་རུང་དེ་རྟོགས་ནི་མི་ཚད། དེ་ཐོས་བསམ་མང་ང་ཡིས། ད་རུང་དེའི་དོན་དུ་སྒྲུབ། དེའི་དོན་ན་རྩེ་གཅིག་ཏུ་གཞོལ་དུས་ནམ་ཡིན་རུང་ཆི་ཟེར་ཟེར་གྱི་ན། དེའི་དོན་དུ་སྒྲུབ་པའི་བསྡད་དོ་ནི། བསྟན་པ་འཛིན་པའི་སྐྱེས་བུ་ཁྱོད་ཟེར། ཐུབ་བསྟན་རྒྱལ་མཚན་འཛིན་པའི་སྲོག་ཤིང་ཡིན། ད་འཇིག་རྟེན་འདི་གི་ཐུབ་པའི་བསྟན་པ་རིན་པོ་ཆེའི་རྒྱལ་མཚན་འདི་འཛིན་དགོས་ན། ད་ཁྱེད་ཀ་ལྟ་བུ་ད་བསྟན་པ་འཛིན་པའི་སྲོག་ཤིང་རེད། དེ་མ་གཏོགས་གཞན་བཙལ་རྒྱུ་མི་རྙེད་གི་ཟེར་གོ། འོ་དེའི་དོན་རེད། དེ་ཕྱིར་དམན་པ་རྣམས་ནི་མངོན་མཐོ་དང་། པདྨའི་འགྲོ་རྣམས་ངེས་པར་ལེགས་པའི་དཔལ། དབང་པོ་མཆོག་དམན་ཀུན་མཁྱེན་སར་སྤྲུལ་བའི། འཕྲིན་ལས་སྒོ་འཕར་སྐལ་བ་བཞིན་དུ་ཕྱེས་ཟེར་གོ། འོ་ཁྱེད་ཀ་དེ་ལྟ་བུའི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ། ཐུབ་པའི་བསྟན་པ་འཛིན་མཁན་གྱི་སྲོག་ཤིང་ལྟ་བུ་ཟིག་ཡིན་ནོའི་རྒྱུ་མཚན་གྱིས། ད་ཁྱེད་ཀ་གདུལ་བྱ་གི་ནང་ན་སྐྱེས་བུ་དམ་པ། དེ་མོ་ཡོད་རྒྱུ་ཟིག་གི། ཆི་ཟིག་རེད་ཟེར་གྱི་ན། མངོན་མཐོ་ལྷ་མིའི་གོ་འཕང་ཐོབ་ག་འཇུག་རྒྱུ། དེ་མོ་གི་འབྲས་བུ་དེ་ཐོབ་ག་འཇུག་རྒྱུ་དེའི་ལམ་དེ། དེའི་སྒོ་དེ་ཁྱེད་ཀྱིས་ཤེས་དེ་ཟེར་གོ། ཡང་ཆི་ཟེར་རེད། དབང་པོ་བར་མ་ཅན་པོ་ཡིན་རྒྱུ་ན། འཇིག་རྟེན་འདི་ནས་ངེས་ལེགས་ཀྱི་བདེ་བ་དེ་ཐོབ་ག་འཇུག་རྒྱུ། འཇིག་རྟེན་འདིའི་བདེ་སྐྱིད། དེ་ལྟ་བུ་ཐོབ་ག་འཇུག་རྒྱུ་དེ་མོ་གི་དཔལ། འཇིག་རྟེན་འདི་ནས་ད་ནོར་ལོངས་སྤྱོད་ལ་སོགས་པ་ཕུན་སུམ་ཚོགས་པ། དེ་གི་འཁོར་ལ་སོགས་པ་མང་ང་འདུ་རྒྱུ་དེ་མོ་གི་དཔལ་གི་སྒོ་འཕར། དེ་བྱེད་རྒྱུ། དེ་ཡང་ཁྱེད་ཀ་བབ་དོ་གི་ཟེར་གོ། དེས་མཚོན་པའི་དབང་པོ་མཆོག་ཡིན་ན་མཆོག་ཟིག་དམན་པ་ཡིན་ན་དམན་པ་ཟིག་ཚང་མ་ཀུན་མཁྱེན་དེ་སངས་རྒྱས་ཀྱི་ས། བྲི་རྒྱུ་བྲི་ཞེས་པ་དེ་ཁ་དེ་ས་བསྐོར་རྒྱུ་ཨ་གོ་གི། ཨ་སུ་རྟ་སོ་ཡིན་རྒྱུ་ན། ཁ་གཞན་ཟིག་ག་གཅོག་གིན་འཇོག་གོ་ན་ཁ་དེ་ལ་བྲི་བ་ཟེར་རྒྱུ་ཟིག་གི་ཁ། ཡང་དག་པའི་ལམ་ཚ་སར་བསྐོར་འཇོག་རྒྱུ། ཨོ་དེ་མོ་གི་ཡང་དག་པའི་ལམ་ལ་བྲི་བ། ཨོ་དེ་མོ་གོ་ན་ཆོག་དེའི་ད་འཕྲིན་ལས་དེ། ད་ཆི་ཟིག་རེད། འཇིག་རྟེན་འདི་གི་བྱ་བ་སྤྱོད་པ་གི་སྒོ་འཕར་དུ་རང་རང་ང་སྐལ་བ་ཆི་ཟིག་ཡོད་ན་དེ་བཞིན་དུ་ཁྱེད་ཀྱིས་བྱེད་དགོ་གི། འདི་དང་མ་འདིའི་དགེ་ལེགས་གཞི་རྟེན་ནི། ཚུལ་ཁྲིམས་ཡིན་ཞེས་ཐུབ་པ་མཆོག་གིས་གསུངས། རྣམ་དག་ཚུལ་ཁྲིམས་ལྡན་པའི་མདོ་སྡེ་ཡིས། ནོར་འཛིན་སྤྱན་རས་ཡོངས་སུ་ཁྱབ་པར་མཛོད། འཇིག་རྟེན་འདི་གི། འཇིག་རྟེན་འདི་ཡིན་ན་ཆོག་གོ། འཇིག་རྟེན་འདི་ལས་འདས་པ་དེ་ཞི་བ་མྱང་འདས་ཀྱི་ས་ཡིན་ན་ཆོག་གོ། གང་ཡིན་རུང་དགེ་བ་དང་ལེགས་པ་ཚང་མ་གི་གཞི་རྟེན་དུ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་གི་ཟེར་གོ། དེ་གསུངས་ཡོད་ན་ད་ཚུལ་ཁྲིམས་རྣམ་པར་དག་པ་ལྡན་པའི་མདོ་སྡེ་མང་ང་། དགེ་འདུན་གྱི་སྡེ་མང་ང་། འདི་མིན་འདི་གི་ད་ནོར་འཛིན་གྱི་སྤྱན་རས་དེ་ས་གཞི་གི་སྤྱན་རས་འདི་ཁ་ཚང་བོ་གང་ག་ཟིག་ཁྱེད་ཀྱིས་འཇུག་དགོ་གི་ཟེར་གོ། དེ་ཡི་ད་གི་འདུག་གུར་ཀུམ་ཚོན་མདངས་ལྡན་པའི་ལུས་མཛེས་ཀྱང་། བག་མེད་སྤྱོད་པ་ཁོ་ནས་འཚོ་བ་ཀུན། ཁྱོད་ཀྱིས་ལེགས་མཛད་སྦྱོར་བས་ཚར་བཅད་དེ། ཆོས་འདིར་ནོར་བུའི་བྱི་དོར་མཛད་པར་བགྱི། ད་འཇིག་རྟེན་འདི་ན་སྐྱེ་བོ་གི་ནང་ན་འདྲ་མིན་སྣ་ཚོགས་ཡོད་ནི་རེད། ཕྱི་སོ་ཆོས་གོས་རྣམ་གསུམ་གོན་ནས་བསྡད་དོ་ན་ར། དཔེར་འཇོག་རྒྱུ་ན་ངུར་སྨྲིག་གི་ཆོས་གོས་གོན་ནས་བསྡད་དོ་གི་ཕྱི་སོ། གུར་ཀུམ་ཚོན་དང་ལྡན་པའི་ལུས་མཛེས་པ་ཟེར། གུར་ཀུམ་གི་མདོག་དམར་སེར་རེད། གུར་ཀུམ་གི་ཚོན་ལྡན་ནས་དམར་སེར་གི་གོས་གོན་ནས་ལུས་ཡ་དེ་ཡི་གོན་ནས་བསྡད་དོ་ན་ར། བག་མེད་སྤྱོད་པ་ཁོ་ནས་འཚོ་བ་ཀུན་ཟེར། ད་བྱ་བ་སྤྱོད་པ་གི་སྟེང་ནས་ཁྱིམ་པ་དང་གཉིས་སུ་མེད་པ་བག་མེད་པ། འཇིག་རྟེན་འདི་གི་བྱ་བ་མི་ལས་རྒྱུ་མི་སྒྲུབ་རྒྱུ། འོ་འདི་མི་ཁུར་ཟིག་མེད་ནས་བག་མེད་སྤྱོད་པ་ཁོ་ན་གི་ད་འཚོ་བ་བྱ་ཡུལ་བསྡད་དོ་ནོ། འདི་ཚང་མ་ར། ཁྱེད་ཀྱི་ད་དགེ་བ་ལེགས་མཛད་ཀྱི་སྦྱོར་བ་འདི་གི་ཚར་བཅད་དེ། ཡང་དག་པའི་ལམ་དེ། ཆོས་འདུལ་བ་འདི་ཁྱེད་ཀྱི་བྱི་དོར་ཡེད་དགོ་གི་ཟེར་གོ། དེ་དུས་ཆི་ཟིག་རེད་ཟེར་རྒྱུ་ན་འདུལ་བ་འཛིན་པ་དེ། ཁོ་དགེ་སློང་ཡིན་ཟེར་གོ་ནི། ཧར་འདི་རྒྱུ་ན་ཆོས་གོས་གོན་ནས་འཇོག་གོ་ནི། འོ་དོན་དམ་པའི་བྱ་བ་སྤྱོད་པ་དེ་བག་མེད་ཀྱི་སྤྱོད་པ་འབའ་ཞིག་གི་དོན་འདི་ཡོད་ད་དོ་ནི། འདི་ཅན་པོ་འདི་ད་ཁྱེད་ཀྱི་དག་ཐེར་ཡེད། སངས་རྒྱས་ཀྱི་བསྟན་པ་དག་ཐེར་ཡེད་དགོ་གི་ཟེར་གོ་ནོ་དེའི་དོན་རེད་གོ་ག། འདི་དཔེ་འཇོག་རྒྱུ་ན་ད་དུ་ཟིག་ག་ཧོར་གཙང་འཇིགས་མེད་ཀྱི་རྩོམ་ཟིག་གི་ནང་ན་དེ་མོ་ཟིག་ད། གཟན་ཤབ་དམར་བོ་གྱོན་པའི་རྒད་པོ་འགས་ཟེར་གྱི་ཟིག་གཟན་ཤབ་དམར་བོ་གཡོགས་པའི་རྒད་པོ་འགས་ཟེར། དེ་ཡིན་འཇོག་དུ་ཅན་པོ་ཟེར་ས་ཡིན་གོ་ག། འཇིག་རྟེན་ཁོ་ན་སྒྲུབ་པའི་གཟན་ཤབ་དམར་བོ་གོན་དོ་དེ་དོན་དམ་པའི་རྒད་པོ་ཟིག་ད་གཅིག་རེད་དེ། འདི་སོ་ཧར་ཅིག་འབབ་ས་བོ་གཅིག་རེད་ཨ་གོ་ག། དོན་དམ་པའི་ཟེར་གོ་ནོ་དེ་རེད། ཐུབ་བསྟན་ན་བྱི་དོར་ཡེད་དགོ་གི་ཟེར་གོ་ནོ། ཆོས་འདུལ་བ་བྱི་དོར་ཡེད་དགོ་གི་ཟེར་གོ་ནོ་དེའི་དོན་རེད། ཉིན་མཚན་ཁོར་ཡུག་ཟབ་མོའི་རྣལ་འབྱོར་ལ། རྩེ་གཅིག་གཞོལ་བ་མཁས་པས་བསྔགས་འོས་ཀྱང་། མི་བསྲུན་སྐྱེ་བོ་འདི་དག་གདུལ་དཀའ་བས། གང་འཚམ་མཛད་པ་མོས་པ་བཞིན་དུ་སྟོན་ཟེར་གོ། སྤྱིར་གི་ཉིན་དང་མཚན་དུ་ཉིན་མཚན་དུས་དྲུག་ཏུ། ཉིན་ཡིན་ན་མཚན་ཡིན་ན། ད་ཆི་ཟིག་རེད། རང་གི་ཁ་ར་ཁོར་ཡུག་ཁ་ཚང་ཟབ་མོའི་རྣལ་འབྱོར་ར་རྩེ་གཅིག་གཞོལ་གོ་ནི་སྐྱེས་བུ་དམ་པ་དེ་མོ་ར་ཡོད་ནི་རེད་ཟེར་གོ། དེ་མོ་ཅན་པོ་འདི་མཁས་པ་གི་བསྔགས་པར་འོས་པ་དེ། ཧར་འདི་རྒྱུ་ན་བསྟོད་པ་ཡིན་ན་འགྲིག་གི་ད་ཟེར་གོ། འོན་ཀྱང་ཆི་ཟིག་རེད་ཟེར་རྒྱུ་ན། མི་བསྲུན་གི་སྐྱེ་བོ། ད་ཆི་ཟིག་རེད། རྒྱུད་གྱོང་བོ་ཅན་པོ། འཇིག་རྟེན་འདི་གི་འདུལ་ས་མི་འཇོག་ནི་མི་བསྲུན་སྐྱེ་བོ་འདི་དག་ད་སངས་རྒྱས་ཐམས་ཅད་ཀྱི་གདུལ་དཀའ་བ་དེ་མོ་རེད། ཨ་ཆུ་ད་གི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་བླ་མ་མཆོད་པའི་ནང་ན། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། ད་ཐུགས་སུ་སངས་རྒྱས་གྲངས་མེད་བྱོན་ཟིག་ད་ར་དེ་ར་མ་ཐུལ་ནས་མ་རུངས་པ་འདི་མོ་གི་གདུལ་དཀའ་བ། འོ་འདི་མོ་ཡོད་གི། འདི་ཅན་པོ་འདི་ད་ཁྱེད་ཀྱི་གང་ལ་གང་འཚམ་གྱི་མཛད་པ་བསྟན་ནས་དེ་ཡིས་ད་འདུལ་དགོ་གི་ཟེར་གོ། གང་ལ་གང་འཚམ་གྱི་མཛད་པ་བསྟན་ནི་ཟེར་གོ་ནོ་འདི་སངས་རྒྱས་ཁོ་ན་གི་སྐྱེ་བོའི་མཛད་པ་སྟོན་རྒྱུ་དེ་མི་ར་མོ་ཡ། དཔེར་ན་སངས་རྒྱས་ཀྱི་རྒྱལ་པོ་མ་སྐྱེས་དགྲ་གི་འགྱོད་པ་བསལ་བའི་མདོ་གི་ནང་ན་ཕ་དང་མ་ནི་བསད་བྱ་ཞིང་། དེ་མོ་གི་མདོ་ར་གསུངས་ནི་རེད། དེ་གསུངས་བྱ་པོ་ཆི་ཟིག་རེད། མ་སྐྱེས་དགྲ་འགྱོད་པ་སྐྱེས་མ་ཡ། མ་སྐྱེས་དགྲ་གི་རྒྱལ་སྲིད་རྩོད་རྒྱུ་གི་ཆེད་དུ་ཕ་བསད་བཏང་། ད་ཧར་འདི་རྒྱུ་ན། དེ་ཡི་དང་མཐར་ང་ད་ཆོས་ད་དུ་གོ་ཡི་དེ་ཡི་དུ་ད་མཚམས་མེད་ཀྱི་ལས་བསགས་བཏང་བོ་གི་ཁོ་ཆི་མིན་ནི་ཟིག་ཟིག་རྒྱལ་སྲིད་ཀྱི་ཆེད་དུ་ད་ཁོ་ཕ་བསད་བཞག་ནི་རེད། ད་ཁོ་ན་འདྲི་ད་འཇིག་རྟེན་འདི་ན་ད་ཏག་ཏག་མྱི་ཟིག་མ་རེད་ཨ་སོ་ནི། དེ་བསམ་མི་འགྱོད་པ་སྐྱེས། ད་ཁོ་ནི་འདྲ་ཟིག་གི་ཆོས་ཟིག་སྒྲུབ་མ་སྒྲུབ་ར་ཡོད་རྒྱུ་མ་རེད་བསམ་དུས། སངས་རྒྱས་ཀྱི་ཐབས་མཁས་ཀྱི་ཆེ་བོའི་དྲང་དོན་གྱི་མདོ། ཕ་དང་མ་ནི་བསད་བྱ་ཞིང་ཟེར་གྱི་དེ་མོ་གི་མདོ། གང་ལ་གང་འཚམ་གྱི་མ་སྐྱེས་དགྲའི་འགྱོད་པ་བསལ་བའི་མདོ་ཟེར་གྱི། འོ་དེ་མོ་གསུངས་ནི། ད་ལྟ་བ་ཡིན་གྱི་ན་འདི་ནི་གང་ལ་གང་འཚམ་གྱི་མོས་པ་སྟོན་དགོས་ནོ། འོ་དེ་མོ་རེད། མཐའ་དབུས་སྐྱེ་འགྲོ་ཀུན་གྱི་ཕན་བདེ་ཡི། གཞི་དང་རྟེན་གྱུར་མགོན་པོ་ཁྱོད་ཉིད་ལགས། དེ་ཕྱོགས་གཟུགས་སྐུའི་བཀོད་པ་སྲིད་མཐའི་བར། རྟག་པར་འཚོ་བཞུགས་ཟབ་རྒྱས་ཆོས་འཁོར་བསྐོར་ཟེར་གོ། ད་ཆི་ཟེར་ཡང་མཐའ་འཁོབ་ན་ཡོད་ནི། ཡུལ་ས་ཚིགས་དང་ཡུལ་ཚིགས་ཀྱི་དབང་གིས་བྱས་ན་ཡུལ་དབུས་ཟེར་རྒྱུ། ཡུལ་མཐའ་འཁོབ་ཟེར་རྒྱུ་དེ་མོ་ཡོད་ནི་རེད། རྒྱ་གར་སོགས་དབང་དུ་བྱས་ན་ཡུལ་དབུས་ཞེས་པ་རྒྱ་གར་རྡོ་རྗེ་གདན་ན་གོ་དགོས་ནི་རེད། འུ་ཆོ་བོད་ཡུལ་སོགས་མཚོན་རྒྱུ་ན་དབུས་གཙང་ལྟ་བུ་ཡུལ་དབུས་ཡ་གོ་དགོས་ནི་རེད། དེ་ཡིན་རྒྱུ་ན་དེ་མཐའ་འཁོབ་ཟེར་ནོ། ད་དེ་ཐག་རིང་ས་བོ། སངས་རྒྱས་ཀྱི་བསྟན་པ་དང་འདི་མི་དར་ཤེས་ས་བོ། སྤྱོད་པ་གཙང་བོ་ཡིན་ས་བོ། དམུ་རྒོད་ཡིན་ས་བོ། ཀླ་ཀློ་ཡིན་ས་བོ། དེའི་ས་ཆ་དེ་མཐའ་འཁོབ་ཟེར་ནི་རེད། དེ་ཡིན་རྒྱུ་ན་ད་འདི་གི་འུ་ཆོ་གི་ད་གི་མཐའ་དབུས་ཟེར་གོ་ནོ་དེ་གོ་ན་ཆོག་དེ་མོ་གི་མཐའ་དང་དབུས་གི་སྐྱེ་འགྲོ་ཚང་མ་གི། ད་ཇི་ལྟར་སངས་རྒྱས་ཀྱི་བསྟན་པ་དང་སངས་རྒྱས་ཀྱི་ཆོས་ཡ་མོས་རྒྱུ་འདི་མོ་གི་མོས་པ་དུ་སྐྱེས། ཕན་པ་དང་བདེ་བ་དུ་སྒྲུབ་བྱེད་ཀྱི་གཞི་དང་རྟེན་དུ་ད་སུ་ཐུག་འདུག་གི་ཟེར་རྒྱུ་ན། ལྕང་སྐྱ་རོལ་པའི་རྡོ་རྗེ་དེ་མགོན་པོ་ཁྱེད་ཀ་རེད་ཟེར། དེ་ཡིན་ནོའི་རྒྱུ་མཚན་གི་ད། ཁྱེད་ཀྱི་གཟུགས་སྐུའི་བཀོད་པ་འདི་ད། ཁྱེད་ཀྱི་སྐུ་གཟུགས་འདི་ད་བསྐལ་པ་རྒྱ་མཚོའི་བར་དུ་བསྟན་ནས། སྲིད་པ་འཁོར་བ་འདི་མ་སྟོངས་གི་བར་དུ། ཨོ་དུས་རྟག་ཏུ་འཚོ་བཞུགས། ད་རུང་ཆོས་འཁོར་བསྐོར་རེ་ཁྱེད་ཀ་ཅིག་བཞུགས་དགོས་གི་ཟེར་ཡར་བརྟན་བཞུགས་འབུལ་ནོ། ད་ཧ་འདི་རྒྱུ་ན། སྤྱིར་གི་འུ་ཆོ་ཆི་ཟིག་རེད་ཟེར་རྒྱུ་ན། མྱི་ཟིག་གི་ཚེ་ཚད་ཡིན་རྒྱུ་ན་སངས་རྒྱས་བཅོམ་ལྡན་འདས་ཡ་དགུང་ལོ་80་མ་མ་བཞུགས་ཟིག་མོ་རེད། མ་བཞུགས་ཟིག་ད་སློབ་མ་གི་དད་པ་གི་སྒོ་གི་བརྟན་བཞུགས་དེ་བསྐལ་པ་ཇི་སྲིད་གི་བར་དུ་འབུལ་ན། དེ་འགལ་བ་ཡོད་ནི་མ་རེད། དེ་ཆི་ཟིག་རེད་ཟེར་རྒྱུ་ན། འུ་ཆོ་ད་གི་རྒྱུ་དང་བྱིན་རླབས་འཇུག་རྒྱུ། བསོད་ནམས་འབྱུང་རྒྱུ་དེ་མ་གཏོགས་གཞན་པ་ཡོད་ནི་མ་རེད། དེ་ཟེར་ནི་རེད། གང་གི་གསུང་གི་ཟེགས་མའི་ཆ་ཤས་ཙམ། ཡིད་ཀྱི་བུམ་པར་ཐོབ་པའི་སྙོམས་ལས་བདག་བརྩེ་བའི་ལྕགས་ཀྱུས་ནམ་ཡང་མི་འདོར་ཞིང་། འདི་ཕྱིར་ཕན་པའི་ཞལ་གདམས་ཡང་ཡང་སྩོལ་ཟེར། ད་ཁྱེད་ཀྱི་གསུང་དེ་རྒྱ་མཚོ་ལྟ་བུ་ཟིག་ཡིན་ན། དེའི་ནང་གི་ཟེགས་མ་ལྟ་བུ། ད་དཔེ་འཇོག་རྒྱུ་ན་ཆུའི་ཟེགས་མ་ལྟ་བུ་ཟིག་དེའི་ཟེགས་མ་གི་ར་ཆ་ཤས་ཙམ་ཟིག་ད་ཁོང་གི་ཡིད་ཀྱི་བུམ་པ་གི་ནང་ང་ཙི་གེ་ཟིག་ཐོབ་ནི་རེད་ཟེར། དེ་ལྟ་བུའི་སྙོམས་ལས་དེ། སྙོམས་ལས་པ་ཟེར་རྒྱུ་ན་ཧོན་ད་ཁེངས་སྐྱུང་གི་ཚིག་ཡིན་ནི་རེད། ཨ་གོ་གི། འཇིག་རྟེན་འདི་གི། ད་ཅིག་གི་འདུ་ཤེས་གསུམ་པ། ཨོ་དེ་མོ་ཟིག་མ་གཏོགས་ཆི་ཟིག་མི་ཤེས་ནི། ཅང་དོན་དག་འགྲུབ་གི་མེད་ནི། དེ་མོ་གི་སྙོམས་ལས་པ་ང་ར། བརྩེ་བ་གི་ལྕགས་ཀྱུ་གིས་ཁྱེད་ཀྱིས་ནམ་ཡང་མི་འདོར་ར། བརྩེ་བ་དེ་ལྕགས་ཀྱུ་གི་གཟུགས་སུ་བཀོད་དེ། ཨོ་དེ་ཡིན་ནི་རེད། བརྩེ་བ་གི་ལྕགས་ཀྱུ་དེ་གིས་མི་འདོར་ར། དེ་གི་ཅིག་འཛིན་དགོས། འདི་ཕྱིར་ཕན་པའི་ཞལ་གདམས་ཡང་ཡང་སྩོལ། ཚེ་འདི་དང་ཕྱི་མ་ཁ་ཚང་བོ་ཕན་བྱེད་ཀྱི་ཞལ་གདམས་ཟིག་ཁྱེད་ཀྱིས་ཡང་ཡང་སྩོལ་དགོས་གི་དེ་ཟེར། བརྩེ་བ་གི་ལྕགས་ཀྱུ་དེ་དད་པའི་ཨ་ལོང་ཡོད་རྒྱུ་ན་བརྩེ་བ་གི་ལྕགས་ཀྱུ་ཡོད་ནི་རེད། འདྲེན་པའི་ད་གི་ཆི་ཟེར་ཟེར་རྒྱུ་ན། ད་གི་ལྕགས་ཀྱུ་དེ་ཡོད་ནི་རེད། དེ་སྔ་ན་དེ་དགོད་གཏམ་ཟིག་བཤད་རྒྱུ་ཡོད་དམ་མོ། སྔོན་ཟིག་རང་ཆོས་བཤད་ན། ཆོས་འདི་མ་མ་ས་ཟིག་གི་དེ་ཡིན་ནི་རེད་ཟེར་གོ་གི། ད་ཆོས་ཕྱོགས་ཚ་ཟིག་ཡོང་གོ་གི། ཨ་ལགས་ཟིག་གི་ཆོས་བཤད་ཡིན་དེ་ཡིན། ད་དཔེར་འཇོག་རྒྱུ་ན་དད་པ་ད་ཨ་ལོང་ཟིག་འདྲ་ཟིག་ཡིན་རྒྱུ་ཟིག་གི། ད་ཆི་ཟིག་རེད་ཟེར་རྒྱུ་ན། འདྲེན་པའི་ལྕགས་ཀྱུ་དེ་གིས་ཨ་ལོང་དེའི་ནང་འདི་ཡག་ཞིག་བརྒྱབ་བཞག་གི་ཡར་ར་འཐེན་རྒྱུ་ན། ཨ་ལོང་ཡོད་རྒྱུ་ན་ད་ལྕགས་ཀྱུ་དེ་དཀོན་ས་ཡོད་ནི་རེད། སླ་མོ་ཡོད་ནི་རེད། དེ་རེད་མ་གཏོགས་དད་པའི་ཨ་ལོང་ཉམས་སོང་དུས་ཐལ་སོ་ད་གཏན་ནས་བཀོད་པ་ཡོད་ནི་མ་རེད། ད་ཟེར་དུས་ཐལ་སོ་དེ་ཨ་ཡེ་ཟེར་ན་ཅིག་གི། ཨ་ལགས་སང་དེ་ད་ཐོན་པ་ཟིག་གི་ཅིག་ཉབ་ཁ་བསྟན་ན་ཟེར་གི། དེ་ན་ཐབས་ལ་ང་ཡོད་འོ་ཡོང་སོང་གི་འཆམ་པོ་ཡིན་སོང་། ད་དད་པའི་ཨ་ལོང་མེད་འགྲོ་ལོ་འགའ་འཆམ་པོ་བསྟན་སོང་། ད་འདི་ར་དེའི་ཚིག་ག་འགྲོ་རེད། དེ་གི་ད་བརྩེ་བའི་ལྕགས་ཀྱུ་དེ་གིས་ནམ་ཡང་མི་འདོར་ར། ཚེ་འདི་དང་ཕྱི་མ་ཁ་ཚང་བོ་ཕན་བྱེད་ཀྱི་ཁྱེད་ཀྱི་ཞལ་གདམས་དེ་ཐེངས་གཅིག་མིན་ན་ཡང་དང་ཡང་དུ་ད་ཁོང་ག་ཅིག་སྩོལ་ཚེ་ཡར་སྐུལ་མ་བཏང་ནོ། དེ་ལྟར་མདོ་སྨད་ནག་ཆུ་རྨད་འབྱུང་ནས་ཟེར་གོ་གི། ད་འདི་གསུང་དུས་ཐལ་སོ། འུ་ཆོ་མདོ་སྨད་ན་བཞུགས་ཟིག་ད་མདོ་སྨད་ན་བཞུགས་ནི་ནང་ནས་ཀུན་མཁྱེན་འཇིགས་མེད་དབང་བོ་མདོ་སྨད་ཀྱི་ནང་ནས་འུ་ཆོ་སྤྱིར་གི་ཁོང་རིགས་ཀྱི་གདན་ས་བླ་བྲང་རེད། དེ་ར་དགོན་ལུང་གི་ར་ཁྲིད་བཞུགས་ཟིག་ད་ཧན་ཆད་ཀྱི་བཟུང་བའི་སྐུ་འབུམ་གི་ར་ཁྲིད་བཞུགས་ཟིག་དེ་རིགས་དེ་བཞུགས་ཟིག་མོ་རེད་ཨ། དེ་རྒྱུ་ན་གང་ཟིག་ན་ཡོད་དུས་ཡང་ས་བོ་ད་རྣམ་ཐར་དེ་བརྒྱ་རེད། དེ་ཡིན་ན་ཅིག་ཨེ་ཤེས་ཡ་མ་གཏོགས་ས་བོ་མ་ཤེས། ད་ད་ལྟ་ཁོམ་ར་མ་ཡོད། ད་དེ་རྒྱུ་ན་ནག་མང་ས་གི་དེ་མོ་ཟིག་ཡིན་ཟིག་དེ་ལྟར་མདོ་སྨད་ནག་ཆུ་རྨད་འབྱུང་ནས། བཀའ་དྲིན་དྲན་ཚེ་གང་ཤར་ཐོལ་བྱུང་དུ། ཁྱེད་ཀྱི་བཀའ་དྲིན་དུ་དྲན་ནས། ད་སེམས་མ་གང་ཤར་བོ་དུ་ཐོལ་བྱུང་དུ་དུ་ཚིག་གི། བཀའ་འབངས་གང་དེས་གསོལ་བའི་གཞི་མཆིད་འདི། ད་བཀའ་འབངས་ཁྱེད་ཀྱི་བཀའ་འབངས་སུ་གྱུར་པ། འབངས་སུ་གྱུར་པ། བྲན་དུ་གྱུར་པ། ད་ཀུན་མཁྱེན་འཇིགས་མེད་དབང་བོ་བདག་གིས་ཁྱེད་ཀ་ཡ་ར་ཞུ་གོ་ནོ་གཞི་མཆིད་འདི། ཀུན་མཁྱེན་དགྱེས་པའི་མཆོད་ཡོན་ཉིད་གྱུར་ཅིག་ཟེར། ད་ཁྱེད་ཀ་དགྱེས་བྱེད་ཀྱི་མཆོད་ཡོན་དེ། ཨ་ཆ་བོའི་ཁྲུས་ཆབ་ལྟ་བུ། འོ་འདི་མོ་ཟིག་གི་ལོག་པར་གྱུར་ཅིག་ཟེར་སྨོན་པ་ཡིན་ནི་རེད། རྟེན་མཚོན་པར་མཛོད་བདག་བཅས་ཀྱིས། ས་ཁྱི་ཟླ་བ་དང་པོའི་ཚེས་5་དགེ་བར། བཀྲ་ཤིས་འཁྱིལ་བླ་བྲང་ནས་ཟེར་གོ། བླ་བྲང་ནས་བསྐུར་ཟིག་གོ། ད་འདི་བསྐུར་ས་བོ་བསྟན་ཟིག་རེད་ཡ། འོ་བླ་བྲང་ནས་བསྐུར་འདི་ཟེར་གོ། 1778་ལོ། ནི་འདི་ཁི་འོག་གི་ད་འདི་ལྟ་རྒྱུ་ཟིག་གི་ང་ཐམས་ཅད་དུས་ཡ་ད་ར། ནི་འདི་ཁི་དོ་ནི་དེ་མོ་གི་ཁམས་འཕྲོ་ཟིག་རེད། ད་ག་ད་ལྕགས་འབྲུག་ལོ་ཟེར་གོ། ལྕགས་འབྲུག་ལོ་འདི་སྤྱིར་གི་སྔོན་མ་བོ་རེད་ཨ་གོ་གི། ལྕགས་འབྲུག་ལོ་འདི་སྔོན་མ་བོ་རེད། ལྕགས་འབྲུག་ལོ་འདི་སྔོན་མ་བོ་ཡིན་ན། ལྕགས་འབྲུག་ལོ་འདི་ནམ་ཟིག་ཡིན་ནི་རེད་ཟེར་རྒྱུ་ཟིག་གི་1760་ཐམ་པ་ལོ་གི་ཡོད་གི། ཆུ་བོ་སྤྱི་ལོ་གི་དབང་དུ་བྱས་ན་1760་ཐམ་པ་ལོ་དེ། ལྕགས་འབྲུག་ལོ་ཡོངས་རྫོགས་བསྟན་པའི་མངའ་བདག་ ལྕང་སྐྱ་མཆོག་གི་སྤྲུལ་པའི་སྐུ། ཡེ་ཤེས་བསྟན་པའི་སྒྲོན་མེ་དཔལ་བཟང་པོའི། ཞབས་དྲུང་དུ་ཕུལ་བའི་ཞུ་ཡིག་གསེར་གྱི་པདྨ་ཞེས་བྱ་བ། ལྕང་སྐྱ་རིན་པོ་ཆེ་ད་དཔེར་ན་ཟིག་གི་ཡུལ་ཟིག་གོ་གི། འདི་ནང་ན་སྐོར་ཟིག་གོ་གི། ད་འདི་ཁ་ཚང་བོ་ཆེ་བོ་ད་གི་དེ་ར་ད་ཅིག་བུད་འགྱོ་བུད་འགྱོ་ད་ཁ་ཚང་བོ་ཅིག་བུད་སོང་ནས་ར་གང་ཡིན། རྒྱ་ཆེན་མཁྱེན་པའི་དཀྱིལ་འཁོར་རབ་རྫོགས་ཤིང་། རྨད་བྱུང་འཆད་རྩོད་རྩོམ་པའི་འོད་ཕྲེང་གིས། རིས་མེད་ཐུབ་བསྟན་བ་མོའི་ཁ་འབྱེད་པ། སྨྲ་བའི་ཉི་མ་མཆོག་གི་ཞབས་དྲུང་དུ། ད་ཧར་འདི་རྒྱུ་ན་ཆེ་བོ་ད་གི་ལྕང་སྐྱ་རོལ་པའི་རྡོ་རྗེ་དེ་ཉི་མ་ཟིག་གི་གཟུགས་སུ་བཀོད་དེ་བསྟོད་པ་ཡོད་གི་རེད། དེ་ལྕང་སྐྱ་རོལ་པའི་རྡོ་རྗེ་གི་མཁྱེན་པ་གི་དཀྱིལ་འཁོར་རྒྱ་ཧ་ཅང་ཆེ་ནོ་དེ་ཉི་མའི་དཀྱིལ་འཁོར་རབ་ཏུ་རྫོགས་པ་གི་གཟུགས་སུ་བཀོད་ཟིག། དེ་གི་ད་རྨད་དུ་བྱུང་བའི་འཆད་དགོས་ན་རྩོད་དགོས་ན་རྩོམ་དགོས་ན། འོ་ད་རྨད་དུ་བྱུང་བ་ཡིན་ནོ། གཞན་གྱི་ཟླ་དང་བྲལ་བ་ཡིན་ནོ་དེ་ཉི་མའི་འོད་ཟེར་གི་གཟུགས་སུ་བཀོད་ཟིག། དེ་གི་ད་དེའི་འཆད་རྩོད་རྩོམ་གསུམ་གི་བྱེད་ལས་དེ་གི་ཐུབ་པའི་བསྟན་པ་དེ་ད་བྱས་རྗེས་འཇོག་གོ་ནོ་དེ་ཡར་རྒྱས་ཡག་བཏང་གོ་ནོ། ཐུབ་པའི་བསྟན་པ་དེ་ཡར་རྒྱས་ག་འཇུག་གོ་ནོ་དེ་ཉི་མའི་འོད་གི་བ་མོའི་ཁ་འབྱེད་པ་གི་གཟུགས་སུ་བཀོད་ཟིག། དེ་ལྟ་བུའི་སྨྲ་བའི་ཉི་མ་མཆོག་སྟེ་ལྕང་སྐྱ་རོལ་པའི་རྡོ་རྗེ། ཁྱེད་ཀྱི་ད་སྐུའི་ནང་ནས་ར། ད་ཆི་ཟིག་རེད། སྐུའི་ཆ་ཤས་གི་ནང་ནས་ར། ཆེས་དམའ་མཐའ་གི། ད་ཞབས་ཀྱི་དྲུང་དུ། ཆེས་དམན་ས་གི། དེའི་དྲུང་ང་ཟེར་ནོ་དེ་མོ་ཟིག་རེད། དགག་སྒྲུབ་སུན་འབྱིན་གསེར་གྱི་གྲུར་ཞོན་ནས། ཐོས་བསམ་མཚོ་ཆེན་ཁོར་ཡུག་བགྲོད་བྱས་ཀྱང་། ཆོས་དོན་ནོར་གྱིས་དབུལ་བའི་རྟོག་གེ་བ། འཇིགས་མེད་དབང་པོའི་དང་བས་མཆིད་འདི་གསོལ་ཟེར་གོ། ད་འཇིག་རྟེན་འདི་གི་རྩོད་པ་ཡིས། གཞན་ལུགས་དགག་རང་ལུགས་སྒྲུབ། གཞན་གྱི་ལུགས་སུན་འབྱིན་ཡིས། ཨོ་དེ་མོ་གི་ཆི་ཟིག་རེད་ཟེར་རྒྱུ་ན་གསེར་གྱི་གྲུ་ལྟ་བུ་བརྟེན་ནས། མྱི་ཚེ་གང་བོ་ཐོས་བསམ་མང་ང་ཡིས། དེའི་གྲུ་དེ་བརྟེན་ནས་ཐོས་བསམ་གྱི་མཚོ་ཆེན་པོའི་ནང་ང་ནམ་ཡིན་རུང་སོང་ངས། དེ་ཡིན་རུང་ད་ར། རྒྱུ་ད་ས་ར་ཐོབ་བྱ་གཅིག་གཅིག་ག་མེད་ནས། ཆོས་ད་དོན་གྱི་ནོར་བུ་ཁར་ཟིག་ག་ལག་ག་མ་ཐོབ་ནས་དེ་མོ་གི་རྟོག་གེ་བ་དེ། རྟོག་གེ་བ་ཟེར་རྒྱུ་ན་རིགས་པ་སྨྲ་བ་དེ་མོ་གི་དོན་རེད་གོ་ག། རྟོག་དཔྱོད་བྱེད་མཁན་གྱི་རྟོག་ཅིང་དཔྱོད་པའི་རྟོག་གེ་བ་དེ་ཟེར། དེ་ལྟ་བུའི་རྟོག་གེ་བ་དེ་ཟེར་ཁང་ཆུང་ཡིན་ནི་རེད་ད། མྱི་ཚེ་ཐོས་པ་ཟ་དུས་ད་ཐུག་སེ་ཤི་རི་ཡིན་འདི་ཡིན་ནི་འདི་རྒྱུ་ད་ཐོབ་བྱ་གཅིག་གཅིག་ག་མེད་ནས་དེ་མོ་གི་ཅང་མ་ལོན་ནི་ཟིག་ཡིན་ཟེར་དེ་ཟེར་གོ་ནི་དོན་རེད། རྟོག་གེ་བ། འཇིགས་མེད་དབང་པོའི་དང་བས་མཆིད་འདི་གསོལ་ཟེར། ད་དཀོན་མཆོག་འཇིགས་མེད་དབང་པོ་བདག་གི་དད་པ་གི་སྒོ་གི་ཆེ་ཀ་ཡི་གེ་འདི་བསྐུར་ན་ཟེར། དང་དུས་ས་ལ་གནས་ཀྱང་ཡོན་ཏན་གྱིས། མཐོ་རིས་གྲོང་ཁྱེར་ཉིད་དུ་རྟག་བྱ་བ། སྡེ་བཞིའི་དཔལ་འབྱོར་མཐའ་དག་འདུ་བའི་གནས། ནོར་བུའི་བ་གམ་བཞད་པའི་ཕོ་བྲང་དུ་ཟེར། ད་ལྕང་སྐྱ་རོལ་པའི་རྡོ་རྗེ་བཞུགས་སྡོད་ས་བོ། ད་ཁོང་རིགས་བཞུགས་སྡོད་ས་བོ་གཟིམ་ཁང་ཟེར་ན་ར་འདྲ། ཁོང་རིགས་ཀྱི་བླ་བྲང་ཟེར་ན་ར་འདྲ། ད་བཞུགས་སྡོད་ས་བོ་ད་ཡང་ན་འདི་སྐུར་གོ་ས་བོ་འདི་ཐམ་གི་བཤད་གོ་ནོ་ཨ་ཆེ་བོ། ཟུང་ཀྲི་སི་ཟེར་གོ་ནོ་རེད་ཡ། ཟུང་ཀྲི་སི་ཟེར་གོ་ས་བོ་ལྕང་སྐྱ་རོལ་པའི་རྡོ་རྗེ་གོང་མ་གི་དངོས་སུ་དགོན་པ་ཟིག་བཞེངས་ཡོད་གི་རེད་ཡ། འོ་དེའི་དགོན་པ་དེའི་ནང་གི་ནང་ཆེན་དེ་ཡིན་ན་ར་ཆོག། ཡང་ན་རི་བོ་གསེར་རྔ་ལྟ་བུ་དེ་མོ་ཡིན་ན་ཆོག། དེ་ད་ཆི་ཟིག་རེད་ཟེར་རྒྱུ་ན། དང་དུས་ས་ལ་གནས་ཤིང་ཡོད་རྒྱུ་ཡོད་ས་བོ་ས་རེད་ད། འོན་ཀྱང་ཡོན་ཏན་གྱི་ཆ་ནས་ལྟ་རྒྱུ་ན། མཐོ་རིས་ཀྱི་གྲོང་ཁྱེར་དེ་ལྷའི་གྲོང་ཁྱེར་ཟིག་ག། མཐོ་རིས་ཞེས་པ་ལྷ་གི་མྱིང་རེད་གོ་ག། ཨོ། ལྷའི་གྲོང་ཁྱེར་ཟིག་ག་ད་རྟག་རུང་མི་ཆོག་རྒྱུ་མེད་གོ། ད་ལྷའི་གྲོང་ཁྱེར་བོ་ར་འདི་མོ་ཟིག་ཧན་ཟིག་ད་ཡིན་རྒྱུ་མ་རེད་བསམ་བྱེད་གི། ད་ཆོས་ནོར་འདོད་པ་ཐར་བ་དེ་སྡེ་བཞི་བོའི་དཔལ་འབྱོར་དུ་ཉམས་པ་མེད་ད། ཕྱོགས་སོ་སོ་གི་གདུལ་བྱ་མཐའ་དག་པོ་འདུ་ས་བོའི་གནས་ཡིན་ནི། ནོར་བུ་གི་བ་གམ། བ་གམ་ཟེར་ན་རྒྱ་ཕིབས་གི་མྱིང་རེད་གོ་ག། ཨོ་ཡ། ནོར་བུ་ཟེར་ན་རིན་པོ་ཆེ་སྣ་ཚོགས་ཀྱི་རྒྱ་ཕིབས་དང་ལྡན་པ། དེ་མོ་གི་ཕོ་བྲང་ཟིག་གི་ནང་ན་ཟེར་གོ་གི། འཇམ་དཔལ་རྡོ་རྗེ་རྣོན་པོ་མི་ཡི་གར། འཇམ་དབྱངས་རིགས་ལྔ་གི་ནང་ནས་འཇམ་དཔལ་རྡོ་རྗེ་རྣོན་པོ་རེད། ཤེས་རབ་ཀྱི་ལྷ་འཇམ་དབྱངས་རིགས་ལྔ་གི་ནང་ནས། འཇམ་དཔལ་རྡོ་རྗེ་རྣོན་པོ་དེ་མྱི་གི་རྣམ་པ་ཡིས་བྱོན་ནས། མྱི་གི་གར་དུ་སླུར་མཛད་པ་དེ་དང་དུ་བླངས་བོད་ནས། དེ་ག་ད་བསོད་ནམས་དཔུང་བའི་གཟི་བརྗིད་ཀྱིས་ཟེར་གོ། དེ་ལྟ་བུའི་ད་འཇིག་རྟེན་འདི་གི་བསོད་ནམས་ཀྱི་དཔུང་བ་གི་གཟི་བརྗིད་དེ་གི་ཚངས་པའི་ཅོད་པན་ས་ལ་ལྷུང་བྱེད་པ། འཇིག་རྟེན་འདི་ན་ཆེས་མཐོ་བ། ལྷ་ཚངས་པ་གི་ཅོད་པན་དེ་གཙུག་གི་དེ་ར། ཨོ་ཁྱེད་ཀྱི་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆེ་བོ་ད་གི། འཇམ་དཔལ་རྡོ་རྗེ་མི་ཡི་གར་གྱིས་རོལ་བ་གི་བསོད་ནམས་གི་གཟི་བྱིན་དུ་མ་བཟོད་ད་ཚངས་པའི་ཅོད་པན་དུ་སོ་ར་ས་ལྷུང་ཡིན་འདི་མགོ་ཐེ་ར་དགུ་རེ་ད་སྡུག་རྒྱུ་མི་ཁྱེད་ཀྱི་ད་གི་སྐུ་གཟུགས་དུ་རིག་དུས། ཨོ་དེ་མོ་ཟིག་གི་ལོག་གོ་གི་ཟེར། ད་སྙན་ངག་གི་ཉམས་འདོན་ཟེར། ས་ལ་ལྷུང་བྱེད་པ། གནམ་བསྐོས་ས་གཞི་སྐྱོང་བའི་ཟུར་ཕུད་ལ་ཟེར། ད་རུང་དེ་མི་ཚད་གནམ་བསྐོས་ཟེར་ན་གོང་མ་རེད་མོ་རེད། གོང་མ་དེ་ས་གཞི་སྐྱོང་བ་གི་ཟུར་ཕུད་ད་ཟེར། ས་གཞི་སྐྱོང་བ་དེ་གོང་མ་གི་དབུ་ལ་བཀུར་བོ་གི་རེད། ཟུར་ཕུད་ཟེར་གོ་ནོ། སྐྲ་གི་ད་གི། ད་ཆེས་མཐོ་བ་གི་ཟུར་ཕུད་དེ་སྤྱི་བོ་གི་ཐོར་ཚུགས་རེད་ཡ། ཨོ་དེའི་ཟུར་ཕུད་ད། གང་གི་ཞབས་ཀྱི་པདྨོ་མངའ་གསོལ་ཞིང་ཟེར་གོ། ལྕང་སྐྱ་རོལ་པའི་རྡོ་རྗེ་གི་རྐང་བ་གཉིས་ཀ་འདི་ཡི་བཞག་གི་གོང་མ་གི་མགོ་ན་རེད་ཡ། ཨོ་དེ་ཡོད་གི་རེད་ཡ། ཨོ་དེ་ཡི་ད་དོན་ནི་དེ་ཡི་མ་ཧྲུའུ་ཡི་ད་དོན་ནི་ཟེར། ཤིང་རྟ་ཆེན་པོའི་བཞེད་གཞུང་མདོ་སྔགས་ཀུན། ཉིན་བཞིན་སྤེལ་བའི་བློ་གསར་མཐའ་དག་ལ། དམ་ཆོས་བདུད་རྩིའི་གོ་སྐབས་སྤྲོ་བཞིན་དུ། བརྗོད་དོན་16་ཆ་ཤས་ཡོངས་གང་ཞིང་ཟེར། ད་རུང་དེ་ཡི་བརྡ་དོན་ནི་མི་ཚད་ཆི་གོ་གི་ཟེར་གྱི་ན། ད་རྒྱ་གར་གི་ཤིང་རྟ་ཆེན་པོ་དེ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པའི་གཞུང་ལུགས། ཤིང་རྟ་ཆེན་པོ་ཞེས་འདོགས་བྱ་པོ་དེ་དབུ་མ་བ་གི་སྟེང་གི་ད་དབུ་མ་བའི་ལྟ་བ་གི་སྟེང་གི་ཤིང་རྟའི་ལམ་སྲོལ་ལྟ་བུའི་ལུགས་སྲོལ་ཐོག་མར་འབྱེད་མཁན་ཡིན་དུས་གི་ཤིང་རྟ་ཆེན་པོ་དེ་ཟེར་ནི་རེད། ཤིང་རྟ་ཆེན་པོའི་གཞུང་འདི་བཤད་པ་ལ་སྤྲོ་བས་འཇུག་གོ་ཟེར་གོ་ནོ་དེ་ཤིང་རྟ་ཆེན་པོ་ཟེར་གོ་ནོ་རྒྱུ་མཚན་དེ་གི་རེད། ཨེ་གོ་ག་ས་གཞི་འདི་ཤིང་རྟ་ཆེན་པོ་གི་ལམ་དུ་གཏོད་དགོས་ན་ཐོག་མ་གཅིག་གི་ལམ་ཟིག་ལས་དགོས་ག་དེ་ཡི་ཤིང་རྟ་དེ་འདི་དགོས་གི་དེ་ག་ད་དབུ་མའི་ལྟ་བ་གི་ཤིང་རྟའི་ལམ་ལྟ་བུའི་ལུགས་སྲོལ་དེ་ཐོག་མར་འབྱེད་མཁན་ཡིན་པའི་ཆ་ནས་ཤིང་རྟ་ཆེན་པོ། ད་གཙོ་བོ་ཀླུ་ཐོགས་གཉིས་ཀ་གོ་ན་ཆོག་ག་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལུགས་སྲོལ་དེ་གོ་ན་ཆོག་དེའི་བཞེད་པ་གི་གཞུང་དེ་ར། དེ་གི་སངས་རྒྱས་ཀྱི་གསུང་གི་ནང་ནས་མདོ་ཕྱོགས་སྔགས་ཕྱོགས་འདི་ཅན་པོ། ཉི་མའི་ནས་ཉི་མ་མཐུ་དེ་ཉིན་བཞིན་སྤེལ་བས་ཟེར་གོ་ནོ་དེ་རེད། ཨེ་གོ་ག་ཧར་འདི་ཅི་ན། ཉི་མ་བཞིན་དུ་སྤེལ་རེས་བློ་གསར་བ་གི་གདུལ་བྱ་དེ་སྐྱེ་འགྲོ་མཐའ་དག་ག་དམ་པའི་ཆོས་ཀྱི་བདུད་རྩི་ལྟ་བུ་གི་བདུད་རྩི་ལྟ་བུའི་དམ་པའི་ཆོས་ཀྱི་བགོ་སྐལ་དུ་ཉི་མ་རེ་རེ་བཞིན་སྤྲོ་བ་ཟེར་གྱི་ན་ད་གནང་དགོས་ནི་དོན་རེད། དེ་ཡིས་ད་སྤྲོ་བཞིན་དུ། བརྗོད་དོན་16་ཆ་ཤས་ཡོངས་རྫོགས་ཤིང་ཟེར། ད་བརྗོད་བྱ་དོན་གྱི་ཆ་ནས། འུ་ཆོ་དཔེར་འཇོག་རྒྱུ་ན་ཟླ་བ་མཚོན་རྒྱུ་ན། 15་ཐོན་དུས་ཉ་གང་བ་རེད་ཡ། 16་ཐོན་དུས་ཆ་ཤས་ཡོངས་སུ་རྫོགས་པ་རེད་ཡ། ཟླ་བ་ཡིན་རྒྱུ་ན་ཟླ་བ་གི་ནང་ནས་ད། ཁ་ཚང་བོ་གང་སོང་ནོ་རེད། ད་ག་ད་བརྗོད་དོན་གི་ཆ་ནས་ར་ཆི་ཟིག་ཟེར་རྒྱུ་ན་ནང་ན་མ་བཤད་པ་ལོག་པར་བཤད་པ། ཡང་ན་ཆི་ཟིག་ཟེར་རྒྱུ་ན། འུ་ཆོ་ཆ་མ་ཚང་བ་དེ་ལ་སོགས་པ་གཏན་ནས་མེད་ནི། ཆ་ཤས་ཚང་མ་ཡོངས་སུ་རྫོགས་པ་དེ་ཡིན་ནི། རྗོད་བྱེད་ཚིག་རྒྱན་བདུད་རྩིའི་ཟེགས་མ་ཅན་ཟེར། རྗོད་བྱེད་དུ་སྙན་ཞིང་འཇེབས་པ་ཚིག་རྒྱན་གྱིས་སྤྲས་པ་ཡིན་ནོ་དེ་ཟླ་བའི་སྟེང་ནས་བདུད་རྩིའི་ཟེགས་མ་དེ་བསིལ་ཟེར་སྤྲོ་བ་བཞིན་དུ་མི་མཐུན་པ་མེད་པ། འོ་དེ་མོ་ཡ་གོ་ན་ཆོག་རྗོད་བྱེད་ཚིག་རྒྱན་བདུད་རྩིའི་ཟེགས་མ་ཅན། འཕྲིན་ཡིག་ཟླ་བ་ཤར་ཕྱོགས་ས་འཛིན་ལས། འོངས་པ་གོས་ལྡན་ར་བའི་ཅོད་པན་གྱུར་ཟེར། རྗོད་བྱེད་ཚིག་རྒྱན་གྱིས་སྤྲས་དོ་ནི། བརྗོད་དོན་དུ་ཆ་ཤས་ཡོངས་སུ་རྫོགས་དོ་ནི། མ་བཤད་ནི་མེད་ནི། དེ་ལྟ་བུའི་འཕྲིན་ཡིག་གི་ཟླ་བ་དེ་དག་ཤར་ཕྱོགས་ཏེ། རྒྱ་ནག་རྒྱལ་པོའི་ཁབ་དེའི་ས་འཛིན་ནས། སི་ར་ཀུ་རི་ཡོང་ནོ་གོས་ལྡན་ཏེ། ཀུན་མཁྱེན་འཇིགས་མེད་དབང་བོ་ཁོང་གི་ར་བའི་ཅོད་པན་གི། ར་བའི་ཅོད་པན་ཏེ་ར་བའི་རྒྱན་ཆ་གི་ལོག་གི་ད་ཟེར། ལྕགས་རྩི་ག་ད་འདི་ཡིན་འཇོག་གི་མོ་རེད། འུ་ཆོ་དེ་ཡི། ངས་ཡིན་གྱི་ན་དེ་མོ་ཡིན་ནི་རེད། ད་བླ་མ་གི་ཡི་གེ་ད་དེ་ཡོང་གྱི་ན་ཐོག་མ་མ་བལྟས་གོང་ང་སྤྱི་བོ་བཞག་དེ་ཡི་ལྟ་གྱི། ཨོ་དེ་མོ་ཡིན་ནི་རེད། ར་བའི་ཅོད་པན་གྱུར། དེ་ཚེ་བདག་སེམས་རིན་ཆེན་འབྱུང་གནས་ནི། དགའ་དང་དད་པའི་རླབས་ཕྲེང་གནམ་སྟོང་དུ། གཡོ་བར་གྱུར་འདིས། ཆི་ཟེར་ཡོད་གི། མ་མཐོང་ཟེར་ཡོད་ག་ཨོ་ཡ། བདེ་ཆེན་གྱི་ཀུན་གྱིས་གཏོང་བ་གཞར་ཡང་མེད། མེད་པ་སྙམ་དུ་ཟེར་ཡོད་གི་རེད་ཡ། ཨོ་དེ་ཡི་དུས་ད་སོ་ད་ཁོང་གི་སེམས་དུ་རིན་ཆེན་འབྱུང་གནས་དེ་གློག་དཀར་གྱི་ཡོད་གི། ངག་གཉིས་ཀྱི་དེ་འདྲ་རིག་གི་མེད། ཨོ་ད་དེ་འདྲ་གི་ཡ། དེའི་ཐད་སོ་ཁོང་གི་སེམས་དུ་ཆི་མོ་ཟིག་རེད་ཟེར་ན། རིན་ཆེན་འབྱུང་གནས་དེ་རྒྱ་མཚོ་ལྟ་བུ། རིན་ཆེན་འབྱུང་གནས་རྒྱ་མཚོའི་མངོན་བརྗོད་རེད་ཡ། རིན་པོ་ཆེ་འབྱུང་གནས། དེ་ད་ཆི་མོ་ཟིག་རེད་ཟེར་གྱི་ན། གཅིག་ན་དགའ་བ་དང་དད་པ། གཅིག་ཡིན་གྱི་ན་དགའ་དང་གཉིས་ཡིན་ན་སེམས་དད་པ། དེ་གཉིས་ཀ་རྒྱ་མཚོ་རླབས་ཕྲེང་གཡོ་ནོ་གཟུགས་སུ་བཀོད་བཏང་། རླབས་ཕྲེང་དེ་གི་གཡོ་བཏང་དུས་ཐད་སོ་གཡོ་བར་གྱུར་འདིས། ད་འཇིག་རྟེན་འདི་གི་བདེ་བ་ཆེན་པོ་གི་བདུད་རྩི་དེ་འཐུང་ནི་མ་རེད་ད་ར། འཐུང་བཏང་ནོ་ལྟར་དུ་ཀུན་ཏུ་དགའ་བ་གི་ད་འཐུང་རྒྱུ་ཟིག་ག་མ་ཡིག་གཅིག་ག་མེད་ནི་འདྲ། དེ་མོ་ཟིག་སེམས་མ་ཤར་ཐལ། སྤྱིར་གི་བདེ་ཆེན་གི་བདུད་རྩི་དེ་འཐུང་བའི་དགའ་ནི་མ་རེད་ཡ། དེ་མ་རེད་ད་ར། མ་འཐུང་ན་ར་ཆི་ཟིག་རེད། ཀུན་དགའ་གི་བཏུང་བ་མ་ཡིག་ད་ཡོད་རྒྱུ་མ་རེད། འདི་ཧན་ཟིག་གི་བཏུང་བ་ཟིག་གང་ང་ཡོད་བསམ་གྱི་སེམས་མ་དེ་མོ་ཤར་ཐལ་ཟེར་གོ། མཆོད་སྤྲིན་གུར་ཀུམ་རྒྱས་པའི་དགའ་ཚལ་དུ། ལེགས་བཤད་སྦྲང་རྩིའི་ཆང་གིས་མྱོས་གྱུར་པ། བདག་བློའི་བུང་བ་བྱ་སྦྲུམ་འཕུར་ལྡིང་གིས། རོལ་རྩེད་བགྱིད་པའི་རྩེ་དགའ་ལ་ཆགས་ཀྱང་། ཆུའི་སྤྲིན་གྱི། ཆུའི་སྤྲིན་དེ་ད་དཔེར་ན་ཆི་མོ་ཟིག་རེད་ཟེར་གྱི་ཟིག་གི། ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་སྤྲིན་དེ་ཆི་ཟིག་རེད་ཟེར་གྱི་ན། གུར་ཀུམ་གྱི་མེ་ཏོག་རྒྱས་དོ་ནི་དགའ་ཚལ་ཟིག་ག་ལེགས་པར་བཤད་པ་གི་སྦྲང་རྩི་གི། ལེགས་པར་བཤད་པ་གི་སྦྲང་རྩི་གི་ཆར་དུ་བབས་འཇོག་རྒྱུ་ཟིག་གི། སྦྲང་རྩིའི་ཆང་ཞེས་པ་འདི་ཡིན་རྒྱུ་ཆར་གི་དོན་རེད་གོ་ག་དུ་བབས་གཏོང་རྒྱུ་ཟིག་གི་ཆི་ཟིག་རེད་ཟེར་གྱི་ན། སྦྲང་རྩིའི་ཆང་ལ་སོགས་པ་འདི་ཡིན་གྱི་ན་གུར་ཀུམ་གི་དགའ་ཚལ་དུ་ཁ་ཚང་ངོ་མྱོས་ཡིན། དེ་ཡིས་ད་དེ་ད་གི་རོལ་བཀོད་ནས་བུང་བ་དེ་འཕུར་ལྡིང་ངེ་དེ་ཡི་རྒྱུ་རེད། སྦྲང་རྩི་གི་ཆང་གི་མྱོས་བཏང་ངེ་དེ་ཡི་རྒྱུ་རེད། ཁོང་གི་བློ་དེ་བུང་བ་ཟིག་ག་རིག་གི། དེ་གི་ད་འཇིག་རྟེན་འདི་གི་བཤད་པ་དང་སྒྲུབ་པའི་བསྟན་པ་འཛིན་སྐྱོང་འདི་གི་ད་གུར་ཀུམ་གི་མེ་ཏོག་གི་ཚལ་དུ་ནས་ཁྱེད་ཀྱི་ལེགས་བཤད་གི་སྦྲང་ཆང་དེ་འཐུང་ངེ། ཡིད་སེམས་རབ་ཏུ་མྱོས་ཡིས། དེ་གི་ད་བྱ་སྒྲུབ་གི་འཕུར་ལྡིང་ངེ། དེ་ཡི་འདུག་རྒྱུ་གི་རོལ་རྩེད་བགྱིད་པའི་རྩེ་དགའ་དེ་ཆགས་ཡིས་ཧ་ར་འཇོག་མི་ཐུབ་གི་ད་ཟེར། ཧར་འདི་ཅི་ན་ལྕང་སྐྱ་རོལ་པའི་རྡོ་རྗེ་གི་ཞལ་གི་ལེགས་བཤད་དེ་ཐོས་ཡིས། སློབ་མ་མང་བ་གི་བཅབས་ནས་དེའི་ལེགས་བཤད་དེ་འཐུང་ཡིས་འདུག་རྒྱུ་དེ་ཁོང་ག་དགའ་གི་ད་ཟེར་ནོ་དེ་དོན་མོ་ཡ་ཡོད་གི་ད་ཟེར། སྣ་ཚོགས་ཐབས་ཀྱིས་སྲིད་པའི་ལམ་ཆེན་དུ། འཕྲུལ་མཁས་རྣམ་རྟོག་སྒྱུ་མའི་བྱེད་པོ་དེས། གཅིག་ཏུ་བརླམས་པའི་ཟོལ་གྱིས་སྤྲུལ་གྱུར་ཏེ། འདི་ན་མིག་འཕྲུལ་ལྟད་མོར་འདའ་ཞིང་མཆིས་ཟེར་གོ། ད་འཇིག་རྟེན་འདི་གི་ཐབས་རྣམ་པ་སྣ་ཚོགས་ཀྱི་འཁོར་བ་འཁོར་ནོ་འདི། ཨ་ཆོ་སྤྱིར་གི་འཇིག་རྟེན་འདི་གི་ཉོན་མོངས་དུག་གསུམ་ལ་སོགས་པ་གི་ཐབས་རྣམ་པ་སྣ་ཚོགས་ཀྱི་འཁོར་བ་འཁོར་སྐབས་ཅིག་བཞག་ནི་རེད་མོ་ཡ། དེའི་སྣ་ཚོགས་ཀྱི་ཐབས་དག་གི་སྲིད་པའི་ལམ་ཆེན་ཏེ་འཇིག་རྟེན་འཁོར་བ་གི་ལམ་ཆེ་བོ་འདིའི་ནང་ང་འཁྲིད་པར་མཁས་པ་སྟེ་རྣམ་རྟོག་གོ་ཟེར་གྱི་ཟིག་ནོ་སྒྱུ་མ་སྟེ་སྙིང་འཕྲུལ་བྱེད་པའི་བྱེད་པོ་དེས། མཐའ་གཅིག་ཏུ་ཅིག་ཕན་དགོས་ནི་འདྲ་ཟིག་གི་ཚིག་ག་བལྟས་ནས་ནམ་ཡིན་འགྲོ་བློ་ཁ་བྲིས་ཏེ་དེའི་ཕྱོགས་ཚ་འཁོར་སྐབས་ཅིག་འཇིག་རྟེན་གྱི་བྱ་བ་ཚ་འཁོར་སྐབས་ཅིག་བཞག་གི། འདི་སྣང་གི་སྙིང་འཕྲུལ་ལྟ་བུའི་ལྟད་མོ་དེའི་ནང་གཡེང་སོང་ངས། དེ་གི་ཁྱེད་ཀྱི་ལེགས་བཤད་ཀྱི་རོ་མྱངས་ངས་འདུག་རྒྱུ་དེའི་གོ་སྐབས་དུ་མ་ཡོད་ཐལ་ཟིན། འོ་དེའི་དོན་རེད་གོ་ག། འདའ་ཞིང་མཆིས་ཟེར། ཚོགས་གཉིས་ཆུ་གཏེར་འཇིངས་ན་རྣམ་པར་རོལ། རླབས་ཆེན་སྤྱོད་པའི་བང་མཛོད་མཐའ་དག་འཛིན། ལུང་རིགས་སྦྲུལ་མགོའི་ལུང་རིགས་སྟོང་ལྡན་པ། ཆོས་ཀྱི་རྒྱལ་པོ་ཡོངས་རྫོགས་བསྟན་པའི་གཉེན། ཀླུའི་དབང་པོ་དེ་གང་ན་གནས་གི་ཟེར་གྱི་ན་རྒྱ་མཚོའི་འཇིངས་ན་གནས་གི་རེད་ཡ། འོ་དེའི་རྒྱུ་མཚན་གི་ད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཏེ་འཇིག་རྟེན་འདི་གི་ཚོགས་གཉིས་ཀ་ད། ཆུ་གཏེར་ཏེ་རྒྱ་མཚོའི་གཟུགས་སུ་བཀོད་དེ། རྒྱ་མཚོའི་འཇིངས་དེ་ན་ནམ་ཡིན་རུང་ད་ཆི་ཟིག་རེད་འཚོ་སྡོད་ཡིས་དེ་ན་བསྡད་དོན་ནི། རླབས་ཆེན་གྱི་སྤྱོད་པ་གི་བང་མཛོད་མཐའ་དག་པོ་རང་གི་བདག་ཏུ་བཟུང་ནས་ཀླུ་ཡིན་གྱི་ན་འབྱོར་ཕྱུག་དང་ལྡན་པ་རེད་ཨ། དེ་ཡིས་བསྡད་དོན་ནི། ལུང་རིགས་སྦྲུལ་མགོའི་ལུང་རིགས་སྟོང་ལྡན་པ་ང་འདི་ངོ་ན་དུ་ཟེར་གི་ཅི་ཅི་བོ་དེ་ན་ད་རེད། གདེངས་ཀ་འོ་ད་དེ་ཡིན་ན་ཆོག་རྒྱུ་རེད། ཧ་ཅི་གདེངས་ཀ་ཡིན་ན་གདེངས་ཀ་ཟེར་ན་དག་ཞིག་གི་འགྲིག་གི། གདེངས་ཀ་ཟེར་གོ་ནོ་དག་ཀླུ་དབང་རྒྱལ་པོ་ལ་སོགས་པའི་མགོ་ན་སྦྲུལ་འདི་ཡག་བཟང་དོ་ནི་བཟོ་ག། འོ་དེ་མྱིང་གདེངས་ཀ་ཟེར། གདེངས་ཀ་ཟེར་གོ་ནོ་དེ་རེད། ང་འདི་ད་གི་ལུང་རིགས་སྦྲུལ་མགོའི་ལུང་རིགས་ཟེར་ཞིག་གོ་གི། ད་གདེངས་ཀ་དག་ཞིག་གི་འགྲིག་གི་ཡ། དེ་ལྟ་བུའི་ཀླུ་ཡིན་གྱི་ན་མགོ་ན་སྦྲུལ་མགོའི་གདེངས་ཀ་ཡོད་གི་རེད་ཡ། དེ་ཡིན་གྱི་ན་སྨྲ་མཁས་ཚང་མ་གི་མགོ་ན་ལུང་དང་རིགས་པ་གི་གདེངས་ཀ་ཡོད་གི་རེད་ཡ། འོ་དེ་རེད། མཁས་པ་གི་མགོ་ན་དེ་རེད། ཆོས་ཀྱི་རྒྱལ་པོ་ཡོངས་རྫོགས་བསྟན་པའི་གཉེན་ཟེར། དེ་ལྟ་བུའི་ལུང་དང་རིགས་པ་གི་སྦྲུལ་མགོའི་གདེངས་ཀ་དང་ལྡན་པ་གི་ཆོས་ཀྱི་རྒྱལ་པོ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱོད། ད་ཡོངས་རྫོགས་གི་སངས་རྒྱས་ཐུབ་བསྟན་ཡོངས་སུ་རྫོགས་པའི་བཤེས་གཉེན་རེད། བཤེས་གཉེན་གཅིག་པོ་རེད། དེ་མི་ཟེར། གང་གི་ལེགས་མཛད་ཆི་ཟེར་ཡོད་གི། ཆར་ཆེན་དོ་ཤལ་གྱིས། ཆར་ཆེན་དོ་ཤལ་གྱིས་ཟེར་ཡོད་ག། འོ་ཡ། ཆར་ཆེན་དོ་ཤལ་གྱིས། གང་གི་ལེགས་མཛད་ཟེར་གོ་ནོ་ཁྱེད་ཀྱི་མཛད་པ་གི་ནང་ནས་དགེ་བ་གི་ཕྱོགས་གི་མཛད་པ། དེ་ད་ཆར་བ་ཆེན་པོ་གི་དོ་ཤལ་གི་གཟུགས། དོ་ཤལ་ཟེར་ན་མགུལ་རྒྱན་ལ་སོགས་པ་སྐེ་རྒྱན་ལ་སོགས་པ་དེ་རྒྱན་ཆ་གོ་ན་ཆོག། ཤར་ཕྱོགས་རྒྱ་མཚོའི་དཔལ་འདི་ནམ་གྱིས་ཏེ། ཤར་ཕྱོགས་རྒྱ་མཚོའི་དཔལ་ཡིན་གྱི་ན། ཤར་ཕྱོགས་ཀྱི་རྒྱ་མཚོའི་དཔལ་དེ་ཨ་ཆོ་རྒྱ་གི་ཡུལ་དེ་ཡི་གོ་གི་རེད་ཨ། འོ་འདི་དཔལ་འདི་རྒྱས་ག་བཅུག་བཏང་། བདུད་རྩི་འཐུང་བའི་ངང་པ་ངང་མོའི་ཚོགས། འཕུར་ལྡིང་གར་གྱིས་ས་གསུམ་ཀུན་དགར་བྱེད། ཁྱོད་གསུང་གི་བདུད་རྩི་འཐུང་བའི་དེ་གི་ངོམས་སོང་ནས་ངང་མོ་གི་ཚོགས་ཏེ། ངང་མོ་གི་ཚོགས་ཟེར་རྒྱུ་འདི་དགེ་འདུན་པའི་སྡེ་གོ་ན་ཆོག་གོ་གོ་གི། འདི་རྒྱུ་ན་ངུར་སྨྲིག་འཛིན་པ་ཡིན་འདི་གི་ངང་མོ་གི་ཚོགས་དེ་ཟེར། འཕུར་ལྡིང་གར་གྱིས་ས་གསུམ་ཀུན་དགར་བྱེད་ཟེར་གོ། ངང་བ་གི་འཕུར་ལྡིང་ཡིན་ནོ་བཞིན་དུ་ལེགས་བཤད་ལུང་རིགས་གི་འཕུར་ལྡིང་ཡིས་ད་ས་གསུམ་པོ་ས་འོག་ས་སྟེང་ས་བླ་གསུམ་པོ་ཀུན་དགའ་བར་བྱེད་གོ་གི་ཟེར། ཁྱེད་ཀྱི་གསང་གསུམ་ཆུ་གཏེར་ལས་འོངས་པའི། འཕྲིན་ལས་སྤྲིན་སྔོན་འདི་ཡིས་མ་བསྐྱངས་ན། བྱང་ཕྱོགས་འཛིན་མའི་དོ་རར་ཐུབ་བསྟན་གྱི། ཉལ་འགྲོ་འདི་དག་ཆུ་ཐིགས་གོ་འཕང་འཛིན། ད་ཁྱེད་ཀྱི་གསང་གསུམ་གསང་བ་གསུམ་སྟེ་སྐུ་གསུང་ཐུགས་གསུམ། འོ་འདི་མོ་གི་མཛད་པ། འདིའི་ཆུ་གཏེར་འདི་གི་ཡོང་ནི་གི་འཕྲིན་ལས། འདི་སྤྲིན་སྔོན་པོ་སྤྱིར་གི་ཆི་ཟེར་ཟེར་གྱི་ན་ཨ་ཆོ་སྤྲིན་འདི་རྒྱ་མཚོ་གི་ནང་ན་ཡར་ཡོང་གོ་ག། ལྕང་སྐྱ་རོལ་པའི་རྡོ་རྗེ་གི་གསང་གསུམ་དུ་ཆུ་གཏེར་དེ་རྒྱ་མཚོ་གི་གཟུགས་སུ་བཀོད་བཏང་། དེའི་ནང་གི་བྱ་བ་སྤྱོད་པ་འཕྲིན་ལས་འདི་ཚང་མ་སྤྲིན་སྔོན་པོ་གི་གཟུགས་སུ་བཀོད་བཏང་། འདི་གི་གཅིག་མི་སྐྱོང་རྒྱུ་ཟིག་གི། ད་ཨ་ཆོ་སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་བྱང་ནས་བྱང་གི་ཕྱོགས་སུ་དར་བར་འགྱུར་རོ་ཟེར་དེ་ཡི་ལུང་བསྟན་ནས། དེ་ཡི་ལུང་སྟོན་ས་བོ་བྱང་ཐོག་མ་དུ་ཨ་ཆོ་དབུས་གཙང་གི་ཕྱོགས་རྒྱ་གར་གྱི་བྱང་ཕྱོགས་དུ་དབུས་གཙང་གི་ཕྱོགས་ཁེལ་དོ་ཡོད་ཟེར། བྱང་ཐ་མ་དུ་ད་ཨ་ཆོ་འདི་གི་ཨ་མདོ་གི་ཕྱོགས་ཚ་འདི་ཚ་ད་གི་ལུང་བསྟན་ནི་ཟེར་དེ་ཡི་བཤད་སྲོལ་ཡོད་ནི། ད་གི་བྱང་ཕྱོགས་གི་ད་ཨ་ཆོ་ད་གི་ཆོས་ཚིག་གི་དབང་དུ་བྱས་ན་གོ་ག། དེ་ཡིན་གྱི་ན་ད་བྱང་ཕྱོགས་ཟེར་གོ་ནོ་འདི་གི་ད་ཚ་གོ་ན་ཆོག་གོ། བྱང་ཕྱོགས་དེ་སངས་རྒྱས་ཀྱི་བསྟན་པ་དར་ཡོང་དགོས་ས་འདི་ཚང་མ། བྱང་ཕྱོགས་འཛིན་མའི་དོ་རར་ཐུབ་བསྟན་གྱི། ཉལ་འགྲོ་འདི་དག་ཆུ་ཐིགས་གོ་འཕང་འཛིན་ཟེར། ཁྱེད་ཀྱིས་ཅིག་མི་སྐྱོང་རྒྱུ་ཟིག་གི། ཐུབ་བསྟན་གྱི་ཉལ་འགྲོ་དེ་ཆུ་གཏེར་ལྟ་བུར་གྱུར་དོ་ནི་ཉལ་འགྲོ་དེ་ཆུ་ཆེན་པོ་འདི་དག་གལ་སྲིད་ཁྱེད་ཀྱིས་མི་སྐྱོང་རྒྱུ་ན་ད་ཆུ་ཐིགས་ལྟ་བུ་ཟིག་མིན་ཅིག་ག་ཡོད་ནི་མ་རེད་ཟེར། ཁྱེད་ཀྱིས་མི་སྐྱོང་རྒྱུ་ན་ཆུ་ཐིགས་ལྟ་བུ་ཟིག་ཡིན་རྒྱུ་ན་དེ་འདྲ་ཉན་མ་མི་རེད་གི་མོ་རེད། འོ་སྐོམ་པས་གདུང་བ་ལ་སོགས་པ་སེལ་མི་ཐུབ་གི་མོ་རེད། ད་ཧོན་ད་ཆུང་ནོ་དེའི་རྒྱུ་མཚན་དུ་བཤད་ནི། དེ་ལ་མཚན་དཔེའི་སྣང་བརྙན་འབར་བའི་སྐུ། ངི་འདི་མཚན་དཔེ་ཟེར་རྒྱུ་གི་དཔེ་གི་འགྲེང་བའི་ཆེད་དུ་གི་ཅི་ཅོ་ཆ་མེད་གི་པ། མཚན་དཔེའི་སྣང་བརྙན་འབར་བའི་སྐུ། སྐྱེ་དགུའི་དཔལ་དུ་ལྷུན་པོ་ལྟར་བརྟན་ཞིང་། བཤད་དང་སྒྲུབ་པའི་དྲི་ཆེན་སྟོང་སྦྱར་ཏེ། སྐལ་བཟང་དོན་མཐུན་རེ་བ་སྐོང་བར་མཛོད། རྒྱུ་མཚན་དེའི་ཕྱིར་ན་དེ་ལྷ་ཟེར་གོ་ནོ་དེ། ཁྱེད་ཀྱི་མཚན་དང་དཔེ་བྱད་ཀྱིས་སྤྲས་པའི་སྣང་བརྙན་འབར་བ་གི་སྐུ་དང་། འཇིག་རྟེན་འདིའི་སྐྱེ་འགྲོ་ཚང་མ་གི། ད་དཔལ་ཏེ་མགོན་སྐྱབས་དང་དཔུང་གཉེན་དུ་རིའི་རྒྱལ་པོ་རི་རབ་སྟེ་ལྷུན་པོ་ལྟར་རྟག་ཏུ་བརྟན་ཞིང་། ད་རུང་དེའི་མི་ཚད་ཆི་ཟིག་རེད། སངས་རྒྱས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་འཛིན་སྒོ་ནས་གྲུ་ཆེན་པོ་སྟོང་ཕྲག་དུ་མ་དང་སྦྱར་ཏེ། སྐལ་བཟང་དོན་མཐུན་ཏེ་ཚོང་བ་ཚང་མ་གི་རེ་བ་སྐོང་དུས་གྲུ་སྟོང་ཕྲག་དུ་མ་གི་ནང་ནོར་བུ་བླངས་ཡོང་རེ་བ་སྐོང་གོ་གི་རེད་ཨ། དཔེ་དེ་བཞིན་དུ་དོན་མཐུན་གི་གདུལ་བྱ་ཚང་མ་གི་དེ་རེ་བ་དེ་སྐོང་བར་མཛོད་ཅིག་ཟེར་ནོ་དེ་རེད། བདེ་ལ་སྲེད་ཅིང་དེ་ཡི་ཐབས་ཚུལ་ལ། རྨོངས་གྱུར་སྐྱོན་གྱིས་མནར་བའི་འཇིག་རྟེན་འདི། བརྩེ་ཆེན་བྱམས་པའི་རྔ་ཡབ་ཀྱིས་དྲངས་ཏེ། འདོད་པའི་ཤིང་རྟ་ཡོངས་སུ་གང་བར་མཛོད། ད་འཇིག་རྟེན་འདི་ན་བདེ་བ་མི་འདོད་པ་གཅིག་ག་ཡོད་ནི་མ་རེད། འཇིག་རྟེན་འདི་གི་ཆོས་བདག་པོ་སྒྲུབ་གོ་ནི་ཟིག་ཡིན་ན་ཆོག་གོ། མ་སྒྲུབ་ནི་ཟིག་ཡིན་ན་ཆོག་གོ། ཁ་ཚང་འཇིག་རྟེན་འདི་གི་ཁོའི་མགོ་སྡུག་བསྔལ་ཡོང་དགོས་ན་བསམ་ནི་གཅིག་ག་མེད་གི་མོ་རེད། བདེ་ལ་སྲེད་ཅིང་དེ་ཡི་ཐབས་ཚུལ་ལ། འཇིག་རྟེན་འདི་གི་བདེ་བ་སྲེད་གོ་ནི་རེད། ཁ་ཚང་བདེ་བ་གི་ཕྱོགས་སུ་འཇུག་གོ་ནི་རེད། བདེ་བ་ལ་སྲེད་གོ་ནི་རེད། འོན་ཀྱང་དེའི་ཐབས་ཚུལ་དུ་སྒྲུབ་རྒྱུ་དེ་རྨོངས་པར་གྱུར་པ་དེ། རྨོངས་དོ་ནི་རེད། ལ་ལ་གི་ཆི་ཟིག་རེད། བཙན་པོ་གི་སྒོ་གི་དབང་བསྒྱུར་ཡི་གཞན་ན་གཉའ་གནོན་ཡིན། ད་ཆི་ཟིག་རེད། མྱི་སྟོང་ཕྲག་དུ་མ་བསད་དེ། དེ་ཡིས་ད་དབང་བསྒྱུར་ཡི་དེ་ཡིས་བདེ་བ་སྒྲུབ་དགོས་བསམ་ནི་དེ་མོ་ཡོད་གི་རེད་ཡ། འོ་དེ་ལ་སོགས་པ་འཇིག་རྟེན་འདི་གི་བདེ་བ་སྒྲུབ་པའི་ཐབས་རྨོངས་དོ་ནོ་དེ། སྐྱོན་བརྒྱ་ཕྲག་དུ་མ་གི་མནར་དོ་ནོ་འཇིག་རྟེན་འདི། ད་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱོས། བརྩེ་བ་དང་བྱམས་པ་གཉིས་ཀ། འདི་རྔ་ཡབ་ཟིག་གི་གཟུགས་སུ་བཀོད་དེ། རྔ་ཡབ་ཟེར་གོ་ནོ་རྔ་གཤོག་འདི་ཡ་ཡི་གོ་ཇོ་ཀ། རླུང་ཡབ་ཀྱི་ཚིག་ག་ཡི་དེ་རྔ་ཡབ་ཟིག་གི་གཟུགས་སུ་བཀོད་དེ། ཁྱེད་ཀྱི་དེ་རྔ་ཡབ་དེ་གི་ཡར་ར་དྲངས་ཡོང་བའི་སེམས་ཅན་ཚང་མ་གི་བདེ་བ་འདོད་གོ་ནོ་ཡིད་ཀྱི་ཤིང་རྟ་དེ། ད་རང་རང་གི་ཆི་ཟིག་འདོད་གོ་ན་དེ་གི། ད་གང་བར་མཛོད་ཅིག་ཟེར་ཧ་ར་བསྐུལ་མ་ཡིན་ནོ། འདི་ན་རྙོག་བྲལ་ཡིད་ཀྱི་མེ་ལོང་ནང་ཟེར་གོ། ད་ས་འདི་ན་ཆི་ཟིག་ཡོད་གོ་ཟེར་གྱི་ན། ཁོང་གི་ཡིད་ཀྱི་མེ་ལོང་དེ་དྭངས་ཤིང་གསལ་བ་རྙོག་པ་དང་བྲལ་བ་དེ་མོ་ཟིག་ཡིན། དེ་ལྟ་བུའི་མེ་ལོང་གི་ནང་ལ་ཁྱེད་ཀྱི་རི་མོར་བྲིས་པའི་ངོ་མཚར་ལ་ཟེར། ཁྱེད་ཀྱི་སྐུ་དེ་རི་མོ་གི་རྣམ་པ་ཡིས་ནམ་ཡིན་རུང་སེམས་མ་ཤར་རེ། དེ་རི་མོར་བྲིས་པའི་ངོ་མཚར་ལ་གཅིག་ཏུ་ཆགས་པའི་བསམ་གཏན་ལྷུར་བྱེད་པ། དེ་ནམ་ཡིན་རུང་ཆགས་གི་དེ་གཞི་བཟུང་ངེ། བླ་མ་དེ་ཞེ་ཁ་རེ། དེའི་བསམ་གཏན་འདི་ར་དེའི་སྒོམ་དེ་ལྷུར་བླངས་ངེ། རང་གི་ཁུར་ར་བླངས་ངེ། ལྷུར་ལེན་ན་མགོན་པོའི་ཐུགས་ནས་བསྙེལ་བ་མེད་པར་མཛོད། དེ་ཡི་བརྡ་དོན་ན་ད་མགོན་པོ་ཁྱོད་ཐུགས་ནས་ནམ་ཡིན་རུང་མ་བརྗེད་ད་ཁོང་ག་རྗེས་སུ་ཅིག་བཟུང་ཟེར་གོ་ནོ། བསྙེལ་བ་མེད་པར་མཛོད་ཟེར་གོ་ནོ་དེ་རེད། དུས་མིན་འཆི་བདག་སྲིན་པོའི་དབྱུག་པ་ཡིས། རེག་པའི་ཚོར་བ་ཐོག་བཞིན་མ་ལྷུང་ན། ངེས་གསང་ཐེག་མཆོག་ཟབ་མོའི་རྣལ་འབྱོར་ལ། ཡོངས་སུ་གཞོལ་བ་ཡིད་ཀྱི་ལྕགས་ཀྱུར་བགྱི། དུས་མིན་འཆི་བ་འདི་སུ་ཡིན་ན་རང་དབང་མེད་ཀ། ད་ཅིག་ཨ་ཆུ་ཅིག་ཁ་ཤགས་སུ་བཤད་གོ་ནོ་ནང་ནས་ཅིག་བུ་ད་ལྟ་ཤི་ནོ་ད་ལྟ་སྐྱེས་ནོ་ད་ལྟ་ཤི་འཇོག་གི་ཅང་པོ། ནམ་འཆི་ངེས་མེད་འདྲི་མོ་རེད། མྱི་སུའི་མགོ་ན་ཡིན་ན་ནམ་ཟིག་ག་ཡོང་ན་མྱི་སུ་གཅིག་གི་མི་ཤེས་གི། འཆི་བ་ཐོན་དང་དུས་ཚད་སོ་དོ་བླ་མ་ཁྲི་ཐོག་ན་ཡོད་ནོ། དཔོན་པོ་གདན་ཐོག་ན་ཡོད་ནོ། དེ་སུ་ཡིན་ན་ར་ཆི་ཟིག་ཟེར་གྱི་ན་རང་དབང་མེད་ད་ཤི་གོ་གི་རེད། དེ་ཡིན་གྱི་ན་འཆི་བདག་གི་དུས་མིན་འཆི་བདག་གི་སྲིན་པོ་དེ། ཆོས་གཤིན་རྗེ་རྒྱལ་པོ་གཤིན་རྗེ་ཆོས་རྒྱལ་གི་ལག་ན་དབྱུག་པ་ཡོད་ནི་རེད་གོ་ག། འཆི་བདག་གི་དབྱུག་པ་དེ་ཐེབས་སོང་དུས་མྱི་ཚང་མ་ཤི་འགྱོ་ཟེར་དེ་བཤད་ཚུལ་ཡོད་ནི་རེད། དེ་ག་ད་འཆི་བདག་གི་དབྱུག་པ་དེ་གི་ནམ་ཟིག་ག་རེག་ནི་ད་ར། དེའི་ཚོར་བ་དེ་ཐོག་བཞིན་ཐོག་གི་བརྒྱབ་བཞག་དུས་ད་སོ་ད་དེ་ཅིག་ད་འགྱོ་གི་ནོ་ད་ས་དེ་འགྱོ་གི་མོ་རེད། ད་ནམ་ཟིག་ག་ལྷུང་ནི་དེ་མྱི་སུ་གཅིག་གི་ར་མི་ཤེས་གི་ཟེར། དེ་རེད་མ་གཏོགས་མགོ་འཆི་བ་འདི་མི་ཡོང་རྒྱུ་ཟིག་གི་ངེས་གསང་དེ། འོ་ད་གསང་བ་ལས་ཀྱང་ཆེས་གསང་བ་ངེས་གསང་དེ་ཐེག་པ་མཆོག་གསང་སྔགས་རྡོ་རྗེའི་ཐེག་པ། ཨ་ཆེ་བོ་འདིའི་ཟབ་མོ་གི་རྣལ་འབྱོར་ར། ད་ཡོངས་སུ་གཞོལ་ཏེ་འདུག་རྒྱུ། འདི་ཕལ་ཆེར་འདིའི་རྩོམ་ཉམས་ལྡན་འདི་ལྟ་རྒྱུ་ཟིག་གི། ཀུན་མཁྱེན་འཇིགས་མེད་དབང་པོ་གི་ཨ་ཆེ་བོ་ད་གི། ལྕང་སྐྱ་རོལ་པའི་རྡོ་རྗེ་གི་མདུན་ནས་པེ་ཅིན་ནས། གསང་འདུས་གི་རིམ་ལྔ་གསལ་སྒྲོན་གི་ཁྲིད་ཞུས་ནི་རེད། གོ་ག། དེ་ཞུས་བཏང་ནོ་དེ་ལྟ་ག་ནས་བཀར་ནི་ཨེ་ཡིན་ན་བསམ་སྐྱེ་ཟིག་རེད་འདི་ནས། འདི་གསུང་ཞིག་འདི་ལྟ་རྒྱུ་ན་ངེས་གསང་ཐེག་མཆོག་ཟབ་མོའི་རྣལ་འབྱོར་ལ་ཟེར་གོ་ག། དེ་ཡི་གསང་སྔགས་རྡོ་རྗེ་ཐེག་པ་གི་རྣལ་འབྱོར་འདི། ད་མཐའ་གཅིག་ཏུ་གཞོལ་ཏེ། དེ་ཡིན་འདུག་རྒྱུ་དེ་གཞོལ་ནི་ཟེར་ན་དེ་རྩོམ་པ་ལྷུར་ལེན་ཡིན་འདུག་རྒྱུ་དེ་རེད་མོ་ཡ། འོ་དེ་ཡིན་འདུག་རྒྱུ་དེ་ཁོང་གི་ཡིད་ཀྱི་ལྕགས་ཀྱུ་དེ་བཟུང་ཡིན་འདུག་ག་ཟེར་ནོ། འཆི་བ་མ་ཡོང་གི་བར་དུ་ཟེར་ནོ་དེའི་དོན་བྲིས་ད། འོ་དེ་རེད། མཐོང་བ་དོན་ལྡན་ཞལ་རས་མངོན་སུམ་དུ། གྱུར་ཏེ་གསུང་གི་གསང་བ་མ་ལུས་པ། འཛིན་པར་ཤོག་ཅེས་སྨོན་པའི་ཡི་གེ་ཡིས། ལེགས་བཤད་གསེར་གྱི་རྔ་ཆེན་ཅི་ཡང་བརྡུང་ཟེར་གོ། མཐོང་བ་དོན་ལྡན་དེ། ད་མཐོང་བ་དོན་དང་ལྡན་པ། ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་ཞལ་རས་འདི་མངོན་སུམ་དུ་གྱུར་རེ། མྱིག་གིས་རིག་གི་གསུང་ཐོས། གསང་བ་བསམ་གྱིས་མི་ཁྱབ་པ་ལ་མཐའ་གཅིག་ཏུ་སྤྱོད། ཁྱེད་ཀྱི་རྗེས་སུ་འཛིན་པར་ཤོག་ཟེར། འོ་སྨོན་ལམ་དུ་འདེབས་རྒྱུ་འདི་དཔེར་ན་དབྱུག་པ་ཟིག་གི་རྔ་བརྡུང་གོ་ནོ་བཞིན་དུ་ནམ་ཡིན་རུང་ཁོང་གི་སེམས་ནས་སྐུལ་མ་ཡིས་རང་གི་རང་ང་དེ་ཡིན་འདུག་ག་ཟེར་གོ་ནོ་དེ་རེད། ལེགས་བཤད་གསེར་གྱི་རྔ་ཆེན་ཅི་ཡང་བརྡུང་ཟེར་གོ་ནོ་དེ་རེད། དེ་ལྟར་འདོད་པའི་སྡིག་གིས། དུས་ཀུན་ཏུ་བསགས་པའི་སྙིང་གི་ཀུ་མུད་གཞོན་ནུ་ནི། རེ་བ་ཇི་བཞིན་རྫོགས་པའི་ཟིལ་དངར་གྱིས། ཚིམ་པར་མཛོད་ཅིག་ཡབ་གཅིག་སྙིང་རྗེའི་གཏེར་ཟེར་གོ། དེ་ལྟ་བུའི་ འཇིག་རྟེན་འདི་གི་འདོད་པ་གི་སྡུག་ཟེར་གོ་ནོ་འདི་སྡུག་ཞེས་པ་ཉི་མ་གི་དོན་རེད་གོ་ག་འདོད་པའི་སྡུག་གིས་དུས་དང་རྣམ་པ་ཀུན་ཏུ་བསྲེགས་གི། འཇིག་རྟེན་འདི་གི་འདོད་ཡོན་དང་འདི་གི་རྣམ་པ་བསྲེགས་གི། དེ་ཡིས་ད་སྙིང་གི་ཀུ་མུད་འདི་ཡ་ར་ད་གི་འདི་ཡི་ག་མི་འཇིག་ག་སྡུག་དེ་ཉི་མ་གི་བསྲེགས་ཚིག་གི་ཀུ་མུད་ད་ཁ་གྱེས་མི་ཐུབ་གི་མོ་རེད། དེ་གི་ད་ཁོང་གི་རེ་བ་ཆི་ཟིག་ཡོད་ན་དེ་ཇི་བཞིན་རྫོགས་རྒྱུ་ཟིག་ངར་དུ་ནམ་ཡིན་རུང་ཡིད་གི་འདོད་པ་འདི་ཚིམ་རྒྱུ་ཟིག་ངར་དེ་གི་ཚིམ་པར་མཛད་རྒྱུ་དེ་ཡབ་གཅིག་ཐུགས་རྗེའི་གཏེར་ཆེན་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་ཐུགས་ཡ་བཟུང་ཟེར་གོ་ནོ་དེ་རེད། གྲགས་སྙན་ནམ་མཁར་འཕྲེང་བའི་ཕྱོགས་ཀུན་ཏུ། རི་མོ་འབྲི་བྱེད་དཔལ་ལྡན་སྙན་ངག་མཁན། ལེགས་གསུང་ཁུ་བྱུག་ཕོ་ཉའི་བགྲོད་པ་ཡིས། བདག་སྙིང་དགའ་ཚལ་རྟག་ཏུ་བརྒྱན་པར་མཛོད་ཟེར་གོ། ད་རུང་དེ་མི་ཚད་ཆི་ཟིག་རེད། འཇིག་རྟེན་འདི་གི་གྲགས་པ་དང་སྙན་པ་གི་ནམ་མཁར་གི་འཕྲེང་བ་འདི་ཕྱོགས་ཀུན་ན་ཁྱབ་རྒྱུ། དེ་རི་མོར་འབྲི་བར་བྱེད་པ་དེ། དཔལ་ལྡན་གི་སྙན་ངག་མཁན་རེད་ཟེར། སྙན་ངག་འདི་བྲིས་ཚིག་གི་སྙན་གྲགས་རྒྱས་ནི་རེད་ཟེར་ན། དེ་སྙན་ངག་པ་ཟིག་ཡིན་ནི་རེད། དེའི་སྙན་ངག་ཡག་པ་འབྲི་གི་ཟེར། རྒྱལ་བོ་དགེ་དབང་ལ་སོགས་པ་སྔོན་གི་རྒྱལ་བོ་དེ་ལ་སོགས་པ་ཨ་ཅོ་ད་གི་སྙན་ངག་མེ་ལོང་མའི་ནང་ན་ར། སྔོན་གྱི་རྒྱལ་བོ་གྲགས་པའི་གཟུགས་ཟེར་རྒྱུ་དེ་མོ་ཡོད་ག་དེའི་ད་གི་རང་བཞིན་དུ་སྙན་པ་མེད་ལ་ལྟོས་ཟེར་རྒྱུ་དེ་མོ་ཡོད་གི་མོ་རེད། དེ་བཞིན་དུ་ཁོང་ག་ར་ཆི་ཟིག་རེད་ཟེར་རྒྱུ་ན་གྲགས་སྙན་གི་བ་དན་དཀར་རོ། སྙན་ངག་ག་སྤྱོད་རྒྱུ་འདི། ཕྱོགས་ཚང་མ་ད་གི་ཁྱབ་རྒྱུ། དེ་མོ་གི་ལེགས་པར་གསུངས་པ་གི་ཁུ་བྱུག་ཕོ་ཉ་གི་བགྲོད་པ་ཡིས། བདག་སྙིང་དགའ་ཚལ་རྟག་ཏུ་རྒྱས་པར་མཛོད་ཟེར་རྒྱུ་ན། ཁྱེད་ཀྱི་གསུང་གི་སྙན་ངག་གི་བརྒྱན་པ། ལེགས་པར་གསུངས་པ་གི་ཁུ་བྱུག་ཕོ་ཉ་ལྟ་བུ་གི་འགྲོ་འོང་དེ་གིས་བདག་གི་སྙིང་གི་བ་ཚལ་དུས་ཀྱི་དོན་དུ་རྒྱས་པར་མཛོད་ཅིག་ཟེར། ད་ཡབ་སྲས་གཉིས་ཀ་གི་ཧར་ཚུར་ཡི་གེ་བསྐུར་དུས་མང་རིག་གོ་ནོ། དེའི་དོན་དུ་བཤད་ནི་རེད། ད་བརྒྱན་པར་མཛོད་ཟེར་གོ་ནོ་དེ་ལྷག་པར་དུ་ཁྱེད་ཀྱི་གསུང་གི་ད་ལེགས་གསུང་སྙན་ངག་གི་རྒྱན་གྱི་བྲིས་དོ་ནི་ཁུ་བྱུག་གི་ཕོ་ཉ་ལྟ་བུ་གི་བགྲོད་པ་གིས་བདག་གི་སྙིང་གི་དགའ་ཚལ་དུ་རྟག་ཏུ་བརྒྱན་པར་མཛོད་ཟེར་གོ་ནོ་དེ་རེད། དེ་ལྟར་མཚུངས་མེད་སྙན་ངག་གི་སྦྲང་རྩིའི་ཐིག་ལེས་ནམ་གང་ཞིང་། ཚིག་དོན་གེ་སར་རབ་རྒྱས་པའི་ཞུ་ཡིག་གསེར་གྱི་པད་མོ་འདི་རུ་ཟེར་གོ། དེ་ལྟ་བུའི་མཚུངས་མེད་སྙན་ངག་གི་ད་ཆི་ཟིག་རེད། སྦྲང་རྩིའི་ཐིག་ལེ་གི་ནང་ཁ་ཚང་བོ་གང་དོ་ནི། ཚིག་དོན་གི་གེ་སར་རབ་ཏུ་རྒྱས་དོ་ནི། ཞུ་ཡིག་དག་གསེར་གི་པད་མོ་ཟིག་གི་གཟུགས་སུ་བཀོད་དེ། དེའི་པད་མོ་འདི་ལེགས་བཤད་རྒྱུད་མང་སྦྲང་བའི་སྒྲས། དྲི་ཟའི་འཇིག་རྟེན་རྫོགས་བྱེད་པ། དྲི་མེད་རྣམ་དཔྱོད་བུང་བ་ནི། དགྱེས་པའི་གར་གྱིས་དེང་རོལ་ཅིག་ཟེར་གོ། དྲི་ཟའི་འཇིག་རྟེན་རྫོགས་བྱེད་པ་ཟེར་གོ་ནོ་ཧོན་ད་སྙན་ནོ། ཨུ་ཆུ་བོའི་སྙན་པ་ད་ར། ཨུ་ཆུ་བོའི་ད་གི་འགྱུར་བ། དེ་གི་དཔེ་གཙོ་བོ་འཇོག་རྒྱུ་དྲི་ཟའི་གླུ་དེ་དཔེ་འཇོག་ནི་རེད་གོ་ག་དྲི་ཟ་དག་དབྱངས་དང་གླུ་ལ་མཁས་པ་དེ་ཡིན་ནི་རེད། དེ་གི་ད། འདི་ན་ར་ཆི་ཟིག་རེད། ལེགས་བཤད་ཀྱི་རྒྱུད་མང་འདི་སྒྲོག་གོ་ནོ་སྒྲ་གི་གང་དོ་ནི་ཞུ་ཡིག་གསེར་གྱི་པད་མོ་འདི་དྲི་ཟའི་འཇིག་རྟེན་རྫོགས་དོ་ནི་ལྟ་བུ་དེ་མོ་ཡིན་ཟེར་གོ། དེ་ཡིན་གྱི་ན་ཁྱེད་ཀྱི་དྲི་མ་མེད་པའི་རྣམ་དཔྱོད་ཀྱི་བུང་བ་དེ། ད་འདིའི་པད་མ་འདིའི་ནང་ང་དབ་ཚིག་ག་གར་དང་བཅས་ཅིག་རོལ་ད་ཟེར་ནོ་དེ་རེད། དགྱེས་པའི་གར་གྱིས་དེང་རོལ་ཅིག་ཟེར། ད་ལྟ་གི་དུས་འདི་ཅིག་རོལ་ད་ཟེར་གོ་ནོ་དེ་རེད། གཅེས་པའི་ཞུ་ཡིག་གི་སྐྱེས་མཆོག་སྐྱེས་མཚོན་པར་ལྷ་རྫས་དྲི་མེད། སྣམ་ཕྲུག་སྔོ་ཐིག་དམར་ཐིག་སྣམ་ཕྲུག་ཟེར་གོ་ནོ་སྣམ་བུ་དང་ཕྲུག་གི་ནང་ནས་ད་དང་ན་སྔོ་ཐིག་དང་དམར་ཐིག་ཡོད་ས་ཨ་ཆོ་ཕྲུག་གི་ཐིག་ལེ་གོ་ག་ཨོ་དེ་མོ་ཟིག་ཡིན་དགོ་ནི་འདྲ་ཟིག་རེད། ཀྱིས་བཀའ་འབངས་ཀྱི་ཐ་ཤལ་དུ་གྱུར་པ་གང་དེས་མི་ཕྱེད་པའི་ཐལ་མོ་སྙིང་གར་ཟུམ་སྟེ་ཕུལ། ཧར་འདི་རྒྱུ་ན་འདག་སྟེ་ན་སྣམ་བུ་དང་ཕྲུག་ཨོ་དེ་མོ་འདི་ཡིས་ད་ཁྱེད་ཀྱི་བཀའ་འབངས་ཀྱི་ཐ་ཤལ་ཟིག་ག་གྱུར་རོ་ནི་དཀོན་མཆོག་འཇིགས་མེད་དབང་བོ་ཁོང་གིས་མི་ཕྱེད་པའི་ཐལ་མོ་སྙིང་གར་སྦྱར་རེ་ཁྱེད་ཀ་ཡ་ར་འབུལ་ན་ཟེར་གོ་ནོ་དེ་མོ་ཟིག་རེད། དེ་རིང་ད་ལྟ་གི་ཆོག་ནོ་ཤེས་པ། དེ་རིང་ལྕང་སྐྱ་གི་འཕྲིན་ཡིག་གཉིས་མ་མ་ཚར་ད་ཅི། འོ་དེ་ཡི་ད་དེ་མཚམས་དེ་གི་ད་ལྟ་གི་ནང་ཁ།